ལགས་སོ་ལགས། ཨོ་མཁན་རིན་པོ་ཆེ་ང་ཁ་སང་མི་དྲུག་བྱམས་པ་དེའི་ཁོངས་ཡིན་ད་འདིའི་ནང་ལ་འདུག་ཕར་ཞོག་བཏང་རོགས་གནང་། ཡ་ཡ་ལྷ་རམས་གཉིས་པ་སངས་རྒྱས་རྒྱ་མཚོ་རེད་བ། སྐལ་བཟང་རྒྱ་མཚོ། སྐལ་བཟང་རྒྱ་མཚོ་ཡིན། སྒང་གང་ལ་འདུག་ཨ་རོ། ལྷ་རམས་གཉིས་པ་རེད་དང་པོ་རེད་ཁྱོད། ཁྱོད་དེ་མཚམས་ ལྷ་རམས་གཉིས་པ་རེད། ལྷ་རམས་གཉིས་པ་རེད། ལྷ་རམས་གཉིས་པ་མི་དྲུག་བྱམས་པ་ ཟེར་ན་ག་རེད། ཁྱོད་ཁ་སང་དེ་བགོ་བཤའ་བརྒྱབ་ནས་འདི་ན་བཏང་འདུག་ཨ་ནི། ལྟོས་གོ་ལྟོས་གོ་ངས་འདི་ཁྱོད་རང་ངས་འདི་བྱེད་གོ། ག་རེ་ཟེར། སྐལ་བཟང་རྒྱ་མཚོ་རེད་བ། ལགས་སོ། ཨང་ཀི་ག་ཚོད་རེད་ཁྱོད་དེ། ཨང་ཀི་མཐོང་མ་སོང་། སྒང་གང་ལ་འདུག་གཡས་ཕྱོགས་ཀྱི་སྒང་གང་ལ་འདུག་ཁྱོད་རང་གི་དེ་གཡས་ཕྱོགས་ལ་ཡོད་ན་ཕན་ག་མ་རེད། ངས་དེ་ནས་ཟེར་དགོས་གི་རེད། ངའི་ལག་པ་ཡར་བཀྱགས་ཡོད། ཨ་ལེ་མེད་རང་འདི་འདི་མཐོང་གི་ཡོད་ཅེས་དེའི་མཚན་ཐོ་ནང་ལ་ལྷ་རམས་གཉིས་པ་རེད་བ། རེད་རེད་ལྷ་རམས་གཉིས་པ་རེད། མིང་ག་རེ་ཟེར། སྐལ་བཟང་རྒྱ་མཚོ། གསུམ་པ་དེ་རེད། སྐལ་བཟང་རྒྱ་མཚོ། རེབ་ཚ་སྐལ་བཟང་རྒྱ་མཚོ། སྐལ་བཟང་རྒྱ་མཚོ་ལགས། གཉིས་པ་སྐལ་བཟང་རྒྱ་མཚོ། ཨོ་ད་གསུང་གི་གསུང་གི་ནང་ན་འགྲིག་གི་འདུག་ཨོ་ལགས་སོ། དེ་ནས་ཨོ་ད་ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་གིས་དབུས་པའི་གཙོ་སྐྱོང་པ་ཨ་ནི་བསྟན་འཇམ། ཨ་ནི་དེ་ནས་ཆོས་གྲོགས་ཚང་མ་ལ་ཨ་ནི་ཞོགས་ཀས་ཨོ་བཀྲ་ཤིས་བདེ་ལེགས་ཞུ་ཞུ་བ་དང་། དེ་ནས་ད་ད་ལྟ་གི་ངའི་ཨ་ནི་བཤད་གཞི་དེ་མདོ་སྡེ་རྒྱན་གྱི་ལེའུ་18པ་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་སྐོར་དེ་རེད་ཤག་དེ་ནས་ད་ད་ལྟ་གི་ནི་བཤེས་གཉེན་བསྟེན་ཚུལ་གྱི་སྐོར་གྱི་ད་དང་པོ་བཤད་གཞི་འགྲོ་དེ་ཁོ་གཞུང་འགྲོ་ག་རེ་ཟེར་ད། བཤེས་གཉེན་དོར་བར་བྱ་བ་ཉེས་བྱས་པ། ཡང་དག་ལྷག་པར་གཙོར་བྱས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་དང་། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། བཀུར་སྟི་རིམ་གྲོ་དང་། ཨ་ནི་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཞེས་པའི། འོ་དེའི་སྐབས་སུ་ཨ་ནི་བཤེས་གཉེན་མཚན་ཉིད་10ངོས་འཛིན་དང་། ཨ་ནི་ལྷག་པའི་ད་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་གསུམ་གྱི་གདམས་ཚུལ་གྱི་སྐོར་དང་། ཨ་ནི་བསྟེན་ཚུལ་བཞིའི་སྐོར་ལ་ཨ་ནི་འོ་བཤད་པ་བྱ་རྒྱུ་ཟེར་འོ་དེ་གསུངས་བཞག་འདུག་ད་དེ་དེ་ད་ལྟ་དེ་ཨ་ནི་ད་མདོ་སྡེ་རྒྱན་གྱི་ལེའུ་18པ་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་དེ་སྐབས་སུ་རེད་ཤག་ད་ད་ལྟ་འདི་ཡས་ནས་མདོ་སྡེ་རྒྱན་གྱི་ད་ལྟ་འདི་བཤེས་གཉེན་བསྟེན་ཚུལ་སྐབས་སུ་ད་རྩ་བའི་ས་བཅད་འགྲོ་སའི་སྐོར་དེ་ལ་ཨ་ནི་བཤེས་གཉེན་བསྟེན་ཚུལ། བསྟེན་པའི་རབ་དབྱེ། ཨ་ནི་བསྟེན་པ་མཆོག་ཏུ་གྲུབ་པ་ཟེར་ས་བཅད་གསུམ་སྒོ་ནས་ཡོང་གི་འདུག་ད་དེ་ཡས་ནས་བཤེས་གཉེན་བསྟེན་ཚུལ་དེ་ལ་ཨ་ནི་ག་རེ་ཡོང་དུས་དེ་ཨ་ནི་མདོར་བསྟན་པ་རྒྱས་པར་བཤད་པ་ཟེར་ས་བཅད་གཉིས་བྱས། ད་ཨ་ནི་མདོར་བསྟན་འོང་དུས་ག་རེ་ཟེར་དེ་བསྟེན་པ་རྟེན་དང་གཞི་དང་ནི། རྒྱུ་མཚན་དག་ནི་ཡོངས་བསྔོ་དང་། རྒྱུ་དང་ཡེ་ཤེས་གཞན་དག་དང་། གནས་ཀྱི་སྒོ་ནས་རབ་ཏུ་བསྟེན་ཟེར། དེ་ནས་མདོར་བསྟན་གྱི་སྐབས་སུ་ནི་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ས་བཅད་བརྒྱད་ཀྱི་སྒོ་ནས་ཕར་ཨ་ནི་མདོར་བསྟན་ཡོང་གི་འདུག་ད་བསྟེན་པ་རྟེན་དང་ཞེས་པའི་སྐབས་སུ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཟེར་དེ་བྱས། གཞི་དང་ཞེས་པའི་སྐབས་སུ་ཨ་ནི་གཞི་དང་ཞེས་པའི་སྐབས་སུ་ཨ་ནི་བཀུར་སྟི་རིམ་གྲོ་སོགས་བཤད་པའི་ཨ་ནི་བསྟེན་པའི་གཞི་ཟེར་དེ་བྱས། བསྟེན་པ་རྟེན་དང་གཞི་དང་ནི། རྒྱུ་མཚན་ཞེས་པའི་སྐབས་སུ་ཨ་ནི་དགེ་བའི་བཤེས་གཉེན་བསྟེན་པའི་རྒྱུ་མཚན། ཨ་ནི་ད་ཨ་ནི་ག་རེ་ཟེར་དེ་ཨ་ནི་དམ་པའི་ཆོས་ཀུན་ཡོངས་སུ་ཤེས་པའི་ཨ་ནི་བསམ་པ་དང་ལྡན་པ་ཟེར་འོ་དེ་བྱས། དེ་ནས་རྒྱུ་མཚན་དག་ནི་ཡོངས་བསྔོ་ཟེར་ཡ་དེ་དགེ་བའི་བཤེས་གཉེན་གྱིས་ཆོས་ཇི་ལྟར་བསྟན་པ་ལྟར་ནི་སྒྲུབ་པར་བྱ་བའི་ཕྱིར་ཡོངས་སུ་བསྔོ་བ་ཟེར་འོ་དེ་ཡོང་གི་འདུག་དེ་ནས་བསྟེན་པ་རྟེན་དང་གཞི་དང་ནི། རྒྱུ་མཚན་དག་ནི་ཡོངས་བསྔོ་དང་། རྒྱུ་དང་ཞེས་པའི་སྐབས་སུ་ཨ་ནི་དགེ་བའི་བཤེས་གཉེན་གྱི་རྒྱུ་ཨ་ནི་དགེ་བའི་བཤེས་གཉེན་གྱི་ཐུགས་ཡོངས་སུ་མགུ་བར་བྱེད་པ་ཟེར་དེ་རེད་ཤག་རྒྱུ་དང་། བསྟེན་པ་རྟེན་དང་གཞི་དང་ནི། རྒྱུ་མཚན་དག་ནི་ཡོངས་བསྔོ་དང་། རྒྱུ་དང་ཡེ་ཤེས་ཞེས་པའི་སྐབས་སུ་ཐེག་པ་གསུམ་གྱི་ཆོས་ཀུན་ཡོངས་སུ་ཤེས་པ་དང་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་སློབ་པ་ཟེར། འོ་དེ་ཡོང་གི་འདུག་རྒྱུ་མཚན་དག་ནི་ཡོངས་བསྔོ། རྒྱུ་དང་ཡེ་ཤེས་གཞན་དག་དང་། གནས་ཀྱི་སྒོ་ནས་རབ་ཏུ་བསྟེན། བསྟེན་ཟེར་ཏེ་གཞན་དག་དང་ཞེས་པའི་སྐབས་སུ་རང་ཉིད་གཞན་དག་པ་ལ་གནས་ནས་ཨ་ནི་ད་གདུལ་བྱ་མཚམས་མེད་པ་ཨ་ནི་སྨིན་པར་བྱེད་པས་ན་གཞན་དག་དང་ཟེར། གནས་ཀྱི་སྒོ་ནས་རབ་ཏུ་བསྟེན་ཞེས་ཏེ། ཨ་ནི་དགེ་བའི་བཤེས་གཉེན་གར་བསྟེན་འོང་དུས་དགེ་བའི་བཤེས་གཉེན་གྱིས་ཆོས་ཇི་ལྟར་བསྟན་པ་དེ་སོ་སོ་གི་ད་སྐལ་ལམ་འགྲོ་མ་སོང་ན་སོ་སོ་ལ་དེ་ཐོབ་པའི་སྐལ་ལམ་འགྲོ་མ་སོང་དེ་ལེན་པའི་ཕྱིར་དུ་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད་ཟེར། བསྟེན་ཚུལ་དེ་ད་ཨ་ནི་རྩ་བའི་ས་བཅད་ཨ་ནི་མདོར་བསྟན་གྱི་སྐབས་སུ་ཨ་ནི་བརྒྱད་ཅིག་བརྒྱད་ཀྱི་སྒོ་ནས་ང་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་མ་ཨ་ནི་དེ་འདྲ་ཅིག་ཡིན་ཏེ་དྲངས་ཡོང་གི་འདུག་ས་བཅད་འགྲོ་དྲངས་འོང་དེ། ད་དེ་འདི་དང་གཅིག་པ་འགྲོ་བྱས་ནས་དཔེར་ན་ཨ་ནི་ལམ་རིམ་ཆེན་མོ་ན་ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན། ཨ་ནི་བསྟེན་བྱེད་སློབ་མའི་མཚན་ མཚན་ཉིད། ཨ་ནི་དེ་ཇི་ལྟར་བསྟེན་ཚུལ། ཨ་ནི་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་དེ་དག་གི་དོན་བསྡུ་བ་དེ་ས་བཅད་དྲུག་གི་སྒོ་ནས་བཤད་འོང་དུས། ད་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་བཤད་འོང་དུས། འོ་ད་ལྟ་དེ་ཡོངས་སུ་གཅིག་པ་འགྲོ་རེད་ཤག་ད་ད་ལྟ་དེའི་སྐབས་སུ་ནི་མདོར་བསྟན་གྱི་སྐབས་སུ་ནི། རྟེན་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞེས་བསྟན་འོང་དུས། ད་རྒྱས་བཤད་ཀྱི་སྐབས་སུ་ག་རེ་ཡོང་ཟེར་ཏེ། འོ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཞེས་སོགས་ཀྱིས་ནི། ད་གཞུང་དེ་ཡོང་སྟེ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡང་དག་བསླབ་པ་གཙོར་བྱས་ལུང་གི་ཆོས། དེ་ཉིད་རབ་ཏུ་རྟོགས་ལ་མ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཞེས་པའི། ཨ་ནི་ད་ཁྱད་པར་10་དང་ཡོན་ཏན་10་ལྡན་གྱི་ཨ་ནི་དགེ་བའི་བཤེས་གཉེན་དེ། དེ་ནས་ད་བསྟེན་དགོས་ཀྱི་རེད་ཟེར། ཨ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་བསྟན་དགོས་འདུག་དེའི་སྐབས་སུ་ད་དང་པོ་ཨ་ནི་མདོར་བསྟན་གྱི་དེ་ནི་བསྟེན་པ་བསྟེན་སྟངས་གཞི་དང་བཅས་པའི་རྒྱས་བཤད་དེ་འོ་དེ་རེད་ཤག་ད་ད་ལྟ་གི་ནི་སྤྱིར་བཏང་གི་ནི་དགེ་བའི་བཤེས་གཉེན་ད་དེ་ལ། ད་ཨ་ནི་འདུལ་བ་ནས་བཤད་པའི་དགེ་བའི་བཤེས་གཉེན། ཨ་ནི་ད་ཨ་ནི་རྡོ་རྗེ་ཐེག་པ་ཨ་ནི་གསང་སྔགས་ནས་བཤད་པའི་ཨ་ནི་དགེ་བའི་བཤེས་གཉེན། ཨ་ནི་མདོ་སྡེ་ནས་བཤད་པའི་དགེ་བའི་བཤེས་གཉེན། ད་དགེ་བའི་བཤེས་གཉེན་ལ་ཨ་ནི་ཅིག་ཁྱད་ཆོས་དང་ཨ་ནི་དེ་གི་མ་འདྲ་བ་གི་ཁྱད་པར་མང་པོ་ཡོད་ས་རེད། ག་རེ་ཟེར་དུས་འདུལ་བ་ནས་ཨ་ནི་ག་རེ་ཟེར་དུས་དགེ་བའི་བཤེས་གཉེན་གསུངས་དུས། འདུལ་བ་སུམ་བརྒྱ་པ་ལས་ག་རེ་གསུང་གི་འདུག་ཟེར་དུས། ཚུལ་ཁྲིམས་དག་ལྡན་འདུལ་བའི་ཆོ་ག་ཤེས། ནད་པ་ཉེར་འཚོ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་སུ་འདོམས་པ་དེ་དག་བླ་མར་བསྔགས་ཟེར། ད་ཆོས་ཀྱི་ཕན་འདོགས་པ་དང་ཟང་ཟིང་གི་ཕན་འདོགས་པ་གཉིས་སོ་སོར་བྱས་ན་ཨ་ནི་ཁྱད་པར་དྲུག་གམ་ཡོན་ཏན་ཨ་ནི་དྲུག་ལྡན། བདུན་ལྡན་དང་། དེ་གཉིས་ཀ་གཅིག་ཏུ་བྱས་ན་ཡོན་ཏན་དྲུག་ལྡན་བྱས་ནས། འོ་དགེ་བའི་བཤེས་གཉེན་ཨ་ནི་ད་འདུལ་བ་ནས་གསུངས་པའི་ཨ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད། ད་དགེ་བའི་བཤེས་གཉེན་ཡིན་པ་ལ་ཨ་ནི་མཚན་ཉིད་དེ་འདྲའི་དེ་ཚིག་དང་པ་ཞིག་དགོས་ཀྱི་རེད་ཟེར། དེ་གཅིག་གསུང་གི་འདུག་དེ་ནས་བི་ག་ད་རྡོ་རྗེ་ཐེག་པའམ་གསང་སྔགས་ནས་གསུངས་པ་དེ་ནི་ག་རེ་ཟེར་ཏེ། བླ་མ་མཆོག་ནི་ག་རེ་ཟེར་ཏེ། སྒོ་གསུམ་ལེགས་བསྡམས་བློ་ཆེན་ཟོར་དང་འདྲ། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། དེ་ཉིད་བཅུ་གསུམ་འདྲི་དང་འཆད་མཁས་པའི། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས་ཞེས། དེ་ནས་བླ་མ་ལྔ་བཅུ་པ་ལས་ག་རེ་ཟེར་ཏེ། འོ་གཅིག་གསུང་གི་འདུག་དེ་དེ་ག་རེ་ཟེར་ཏེ་ཕྱིའི་དེ་ཉིད་བཅུ་དང་ནང་གི་དེ་ཉིད་བཅུ། དེ་ཉིད་13་ཟེར་ཏེ་ཕྱིའི་དེ་ཉིད་བཅུ་དང་ནང་གི་དེ་ཉིད་བཅུ། ཨ་ནི་དེ་ཉིད་20་དང་ལྡན་པའི་ཨ་ནི་ད་ནི་དགེ་བའི་བཤེས་གཉེན་གཅིག་ལ་ཨ་ནི་ད་སྔགས་ནས་གསུངས་པའི་ཨ་ནི་དགེ་བའི་བཤེས་གཉེན་ཟེར་བ་དེ་གསུང་དགོས་ས་རེད། དེ་འདི་ད་ད་ལྟ་གི་འདི་ཨ་ནི་ག་རེ་ཟེར་ཏེ། ཐེག་ཆེན་ཐུན་མོང་བའི། ད་ལྟ་མདོ་སྡེ་རྒྱན་ནས་གསུངས་པ་དེ་ཐེག་ཆེན་ཐུན་མོང་བའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་རེད་ཟེར་བ་དེ་ཐུན་མོང་བ་ཟེར། ཐེག་ཆེན་ཐུན་མོང་བ་ཟེར་སྦྱར་གྱི་འདུག་དེ་ཨ་ནི་ད་དེ་ཐེག་ཆེན་ཐུན་མོང་བ་ཟེར་ཏེ། གྲུབ་མཐའ་བྱས་ན་ཨ་ནི་སེམས་ཙམ་པ་ཡན་ཆོད་དེ་དེ་བར་ཆོད་ཡོང་དགོས་ས་རེད། ད་ཐེག་པ་བྱས་ན། ཨ་ནི་ད་ཐེག་ཆེན་གྱི་ཐེག་པ་དེ། འོ་དེ་ང་ཚོ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ། འོ་ད་ལྟ་དེ་དེ་འདྲ་ཞིག་རེད་ཟེར་འོ་དེ་གསུང་གི་འདུག་ད་དེ་དེ་ད་ད་ལྟ་ཨ་ནི་ག་རེ་ཟེར་ཏེ། བཤེས་གཉེན་དུལ་བ་ཞེས་པ་དེ། ད་གཙོ་བོ་དེ་ཨ་ནི་ལུས་ངག་གི་སྒོ་དུལ་བ་ཟེར། ལུས་ངག་གི་སྒོ་དུལ་བ། དེ་ནས་ཞི་བ་ཟེར་བ་དེ་ཨ་ནི་སེམས་ཞི་བ་དེ་ཏིང་ངེ་འཛིན་དང་ལྡན་པའི་ཨ་ནི་སེམས་ཞི་བ། དུལ་བ་ཞི་བ། ཉེར་ཞི་བ་ཟེར་བ་དེ་ཨ་ནི་ཤེས་རབ་ཀྱི་བསླབ་པ་ཨ་ནི་ལྡན་པས་ན་ཨ་ནི་ཉོན་མོངས་ཞི་བ། ད་དེའི་སྐབས་སུ་ག་རེ་ཟེར་དགོས་ད་ནི་བསླབ་པ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་དེ་ཨ་ནི་གཙོ་བོ་དེ་དེའི་སྒང་ནས་ཡར་བསྟན་དགོས་ས་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཞེས་པའི་སྐབས་སུ། ད་ནི་ད་ཡོན་ཏན་ལྷག་པ་ཟེར་ཡ་དེ་ཨ་ནི་སློབ་མ་ལས་ཡོན་ཏན་ཉམས་པའམ་ཨ་ནི་དམན་པ་མ་ཡིན་པར་ཨ་ནི་སློབ་མ་ལས་ཨ་ནི་ཡོན་ཏན་ཁྱད་པར་འཕགས་པའམ་མཆོག་ཡིན་པ་ཟེར། ཡོན་ཏན་ལྷག་པ་ཟེར། ད་བརྩོན་བཅས་ཟེར་ཏེ་ད་ཨ་ནི་གདུལ་བྱའི་དོན་དུའམ་སློབ་མའི་དོན་དུ་ཨ་ནི་ད་ཨ་ནི་བརྩོན་པ་དང་བཅས་པ་བརྩོན་བཅས། ད་ལུང་གི་ཕྱུག་ཟེར་ཡ་དེ། ད་ལུང་གཅིག་ཐོས་པ་ཉུང་བ་ཙམ་མ་ཡིན་པར་ཨ་ནི་སྡེ་སྣོད་གསུམ་གྱི་ཨ་ནི་ལུང་ཨ་ནི་ཐོས་པ་མང་བ་ཟེར། འོ་དེ་འདྲ་ཞིག་དགོས་ཀྱི་འདུག་དེ་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གི་ཕྱུག་ད་དེ་ཉིད་རབ་ཏུ་རྟོགས་པ་ཟེར། ད་དེ་ཡོང་གི་འདུག་ད་དེ་ཉིད་རྟོགས་པ་ཟེར་ཡ་དེ་ཡང་གསུང་ཚུལ་མ་འདྲ་བ་ཅིག་ཁ་ཤས་འགྲོ་ཡོད་ས་རེད། དེ་ཉིད་རྟོགས་པ་ཟེར་ཡ་དེ་སྟོང་ཉིད་རྟོགས་པ་ལ་ཡར་སྦྱར་མཁན་ཅིག་དེ་ཉིད་རྟོགས་པ་ཟེར་ཡ་དེ་ཨ་ནི་ད་གྲུབ་མཐའ་སོ་སོ་གི་ཡང་སྦྱར་ཚུལ་མི་འདྲ་བ། དཔེར་ན་ཐལ་འགྱུར་བ་ཡིན་ན་དེ་ཉིད་རྟོགས་པ་ཟེར་ཡ་དེ་སྟོང་ཉིད་རྟོགས་པ་ལ་ཡར་སྦྱར་ན་རང་ངོས་ནས་མ་གྲུབ་པ་རྟོགས་པ་ལ། དེ་ནས་རང་རྒྱུད་པས་དེ་སྟོང་ཉིད་ཙམ་རྟོགས་པ་ལ། སེམས་ཙམ་པས་ད་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་རྟོགས་པ་ལ། འོ་དེ་འདྲའི་གི་ཁོ་གྲུབ་མཐའ་སོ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 ་གི་ཡང་སྦྱར་ཚུལ་དེ་ཡང་མ་འདྲ་བ་ཡོང་གི་འདུག་ཡིན་ན་ད་ད་ལྟ་དེའི་སྐབས་སུ་དེ་ནི་ག་རེ་ཟེར་ནས། དེ་ཉིད་རྟོགས་པ་ཟེར་ཡ་དེ་ལམ་རིམ་ཆེན་མོ་ནས་གསུངས་འོང་དུས། དེ་ཉིད་རྟོགས་པ། དེ་ཉིད་རྟོགས་པ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཁྱད་པར་འཕགས་པ། ཆོས་ཀྱི་བདག་མེད་རྟོགས་པའམ་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་ལ་གཙོ་བོར་བཟུང་དགོས། འོ་དེ་ཡི་དེ་ནི། ཆོས་ཀྱི་བདག་མེད་རྟོགས་པའམ་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་ལ་གཙོ་བོར་འཇོག་དགོས་རེད་ཟེར་དུས། གཙོ་བོ་དེ་ཨ་ནི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་ཨ་ནི་འཕགས་པའི་ས་ལ་ཡར་བཞག་སྟེ། འོ་ད་ལྟ་འདི་དགེ་བའི་བཤེས་གཉེན་དེ་ལ་ཨ་ནི་ཐེག་ཆེན་འཕགས་པ་ཅིག་དགོས་པ་ཅིག་ད་དེ་ཡི་དེ་སྐྱབས་གསུམ་ཡར་རྒྱས་ཀྱི་དགེ་འདུན། འོ་དེ་འདྲའི་ཅིག་ཆགས་འགྲོ་གི་འདུག་འོ་དེ་ཡི་དེ་འོ་དེ་འདྲའི་ཅིག་དགོས་ཀྱི་འདུག་གཙོ་བོ་དེ་དེ་འདྲའི་ཅིག་དགོས་ཀྱི་འདུག་ཟེར་དེ་གསུང་གི་འདུག་ད་ཨ་ནི་དེ་ཁོ་ན་ཉིད་རྟོགས་པ་ནི་ཆོས་ཀྱི་བདག་མེད་རྟོགས་པ་ཟེར་དེ། ད་ཆོས་ཀྱི་བདག་མེད་རྟོགས་པ་དེ་ཨ་ནི་ཚོགས་ལམ་ནས་ཡོང་གི་རེད། ཨ་ནི་ལམ་མ་ཞུགས་ནས་ཡོང་གི་རེད། འོ་དེ་ཡི་དེ་གཙོ་བོ་དེ་ཨ་ནི་ཐེག་ཆེན་འཕགས་པ་ལ་བཞག་དེ་ནས་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་ཙམ་ལ་བཞག་དེ་འདྲ་ཡང་ཡོང་དགོས་ས་རེད། དེ་ཅིག་ཡོང་གི་འདུག་དེ་ཡི་དེ་ད་ལྟ་དེ་མདོ་སྡེ་རྒྱན་གྱི་འགྲེལ་བ། ཨ་ནི་ སློབ་དཔོན་བློ་གྲོས་དམ་པ་གི་མདོ་སྡེ་རྒྱན་གྱི་འགྲེལ་བ་དེའི་ནང་ན་ག་རེ་གསུང་གི་འདུག་ཟེར་ཏེ། དེ་ཉིད་རྟོགས་པ་ཟེར་ཡ་དེ་ཨ་ནི་དགེ་བའི་བཤེས་གཉེན་གྱི་ཨ་ནི་འཕགས་པའི་བདེན་པ་བཞི། འཕགས་པའི་བདེན་པ་བཞི་རྣམ་པར་ཐར་པའི་སྒོ་གསུམ་མམ། ད་འཕགས་པའི་བདེན་པ་བཞི་ལ་སྦྱར་བའི་རྣམ་ཐར་སྒོ་གསུམ་ཅི་ཡོང་གོ་ར། འོ་དེ་ཡིན་དུས་འཕགས་པའི་བདེན་པ་བཞི་རྣམ་པར་ཐར་པའི་སྒོ་གསུམ་མམ། ཨ་ནི་མི་རྟག་སྡུག་བསྔལ་སོགས། མི་རྟག་སྡུག་བསྔལ་སོགས་ཆོས་འགའ་རྟོགས་པ་ཡོད་པས་ན་དེ་ཉིད་རྟོགས་པ་ཞེས་བྱའོ་ཟེར་ད་གསུངས་གོ། ད་དེ་ཉིད་རྟོགས་པ་ཟེར་ཡ་དེ་བདེན་བཞིའི་ཁྱད་ཆོས་མི་རྟག་སོགས་ཆོས་དྲུག་རྟོགས་པའམ། ཡང་ན་ཨ་ནི་མི་རྟག་སྡུག་བསྔལ་གང་རུང་བ་ཅིག་རྟོགས་ན་དེ་ཉིད་རྟོགས་པ་ཟེར་བཞག་གི་རེད་ཟེར། འོ་དེ་གསུང་གི་འདུག་དེ་གསུང་བ་ཡིན། དེ་གསུང་བ་ལ་དེ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པ་དགོས་ཀྱི་མི་འདུག་ལ། གང་ཟག་གི་བདག་མེད་རྟོགས་པ་ཡང་དགོས་ཀྱི་མི་འདུག་དེ་ཡིན་དུས་ད་ད་ལྟ་གི་དེའི་དགེ་བའི་བཤེས་གཉེན་དེ་ལ་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཨ་ནི་དེ་ལ་ཨ་ནི་ཁོ་ད་འགྲིག་གི་བ་ས་རེད། ད་མི་རྟག་པ་རྟོགས་པའམ། ཨ་ནི་ཡང་ན་ཨ་ནི་སྡུག་བསྔལ་བ་རྟོགས་པའམ། དེ་འདྲའི་བདེན་བཞིའི་ཁྱད་ཆོས་མི་རྟག་སོགས་ཆོས་དྲུག་གི་ནང་གི་གང་རུང་རྟོགས་པ་ཅིག་ཡོད་ན་དེ་ཉིད་རྟོགས་པ་ཟེར། འོ་དེ་བཞག་གི་བ་ས་རེད། དེ་ཡིན་དུས་ཕ་གི་སློབ་དཔོན་བློ་གྲོས་དམ་པའི་ཨ་ནི་མདོ་སྡེ་རྒྱན་གྱི་འགྲེལ་བ་དེ་ནི་དེ་གསུང་གི་འདུག་ཨ་ནི་ལམ་རིམ་ཆེན་མོ་ནས་དེ་གཙོ་བོ་ཟེར་སྦྱར་དགོས་ཡ་དེ་གཙོ་བོ་ལ་ཐེག་ཆེན་འཕགས་པ་ལ་ཡར་སྦྱར་མ་གཏོགས་སྤྱིར་བཏང་ལ་དེ་འདྲ་ཅིག་ཡོད་ཟེར། དེ་ཉིད་རྟོགས་པ་ཟེར་ཡ་དེ་ཕལ་ཆེར་སྟོང་ཉིད་རྟོགས་པ་ལ་སྦྱར་དགོས་པ་མ་ཟད་མ་རེད། གང་ཟག་གི་བདག་མེད་རྟོགས་པ་ལ་སྦྱར་དགོས་པ་ཟད་མ་རེད། ཨ་ནི་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་རྟོགས་པ་ཡོད་ན། འོ་དེ་འགྲིག་གི་ཡོད་པའི་བཟོ་འདྲ་འོ་དེ་གསུང་གི་འདུག་འོ་དེ་འདྲ་ཅིག་རེད་ཤག་ད་དེ་དེ་ཨ་ནི་ད་ལྟ་ཨ་ནི་ད་དེ་ཉིད་རྟོགས་པ་ཟེར་ཡ་དེ་དེ་འདྲའི་འགྲོ་ཅིག་ཡིན་པ་ཅིག་ད་བཤེས་གཉེན་དུལ་བ་ཞི་བ་ཉིད། ཡང་དག་ལྷག་པར་གཙོ་ཆེར་ལུང་གི་ཆོས། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། ད་སྨྲ་མཁས་པ་དང་ལྡན་པ་ཟེར་དེ་ག་རེ་ཟེར་དེ། ལུང་དོན། ལུང་གི་དོན་ནི་ཁོ་ལུང་མང་པོ་ཞིག་ཐོས་པ་ཙམ་གྱིས་མ་ཡིན་པར་དེ་དོན་ངེས་པ་ཙམ་མ་བྱས་སྨྲ་མཁས་པ་ཅིག་དགོས་ཀྱི་རེད། སྨྲ་མཁས་པ་ཟེར་ཡ་དེ་ཡང་ཁོ་ཆ་ཚང་ཅིག་ལབ་ཀྱི་ཡོད་པ་ཙམ་ཙམ་མ་ཡིན་པར་གདུལ་བྱའི་ཁམས་དང་བསམ་པ་ལ་ཁོ་གང་ལ་གང་འཚམ་ལྟོས་ནས་འོ་ན་སྨྲ་མཁས་པ་ཅིག་འོ་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་འོ་དེ་གསུང་དགོས་པ་ས་རེད། སྨྲ་མཁས་དང་བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཏེ། ད་རྙེད་པ་དང་བཀུར་སྟི་སོགས་གང་ལ་ཡང་མ་ལྟོས་པར་ཨ་ནི་བརྩེ་བ། བརྩེ་བ་ད་གདུལ་བྱ་ལ་བརྩེ་བ་ཁོ་ནའི་སྟེང་གི་ཨ་ནི། ད་དེ་འདྲའི་གདམས་པ་ཅིག་ལ། འོ་ད་ཨ་ནི་དགེ་བའི་བཤེས་གཉེན་ཟེར། འོ་དེ་ཡོང་གི་འདུག་ད་དེའི་དགེ་བའི་བཤེས་གཉེན་དེ་ལ། ཡང་དུས་གང་གི་དེར། བཤེས་གཉེན་དུལ་བ་ཞེས་པའི་སྐབས་སུ་ཨ་ནི། ཚུལ་ཁྲིམས་དང་ལྡན་པ་ཟེར་བསླབ་པ། དེའི་སྐབས་སུ་ད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གསུམ་དང་། ཨ་ནི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་གྱི་ནང་གི་ད་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་དེ་བསྟན་དགོས་ས་རེད། སྤྱིར་བཏང་ང་ཚོ་བསླབ་པ་གསུམ་ལ། ཨ་ནི་ལྷག་པའི་བསླབ་པ་གསུམ་དང་སྤྱིར་གྱི་བསླབ་པ་གསུམ། སྤྱིར་བསླབ་པ་གསུམ་དེ་ཨ་ནི་ད་ཕྱི་རོལ་པ་དང་ཐུན་མོང་གི་བསླབ་པ་གསུམ། འོ་དེ་འདྲ་ཡོང་གི་འདུག་ད་ཕྱི་རོལ་པ་ལ་ཨ་ནི་ཚུལ་ཁྲིམས་སྲུང་བ་ཡོད་རེད་བ། ཨ་ནི་ཏིང་ངེ་འཛིན་སྒོམ་པ་ཡོད་རེད་བ། ཨ་ནི་ཤེས་རབ་ཡོད་རེད་བ། དེ་དེ་དང་མ་འབྲེལ་བའི་ཨ་ནི་ད་ཨ་ནི་ནང་པ་བའི་ལྷག་པའི་བསླབ་པ་གསུམ་ཟེར་ཏེ་ཕལ་ཆེར་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ལྷག་པའི་བསླབ་པ་གསུམ་ཟེར་གཙོ་བོ་འགྲོ་དེ་དེ་འདྲ་བཞག་དགོས་ཟེར། ཨ་ནི་ངེས་འབྱུང་གི་བསམ་པ་ཟིན་པ། འོ་དེ་འདྲའི་ཅིག་གི་ཐོག་ནས། ཨ་ནི་ད་ཕྱི་རོལ་པ་དང་ནི་ནང་པའི་ཨ་ནི་ལྷག་ཚུལ་གྱི་ཁྱད་པར། ལྷག་པའི་བསླབ་པ་གསུམ་དང་ཨ་ནི་སྤྱིར་བསླབ་པ་གསུམ་གྱི་ཁྱད་པར་དེ་དེ་འདྲ་བྱུང་བ། དེའི་ལྷག་པའི་བསླབ་པ། དུས་ཚོད་ཚང་སོང་། ཨ་ནི་ད་དེའི་རྗེས་ལ་ཡ། ད་ཨ་འཇམ། བཀའ་རམས་རྒྱལ་མོ་ལགས། ད་ལྷ་རམས་དང་པོ་ནང་ནས་འཇིགས་མེད་ནོར་བུ། ལུང་འབུམ་འཇིགས་མེད་ནོར་བུ་ཟེར་དེ་ཡིན་པ་འདྲ། དེ་གཉིས་ཀ་ནང་སླེབས་མི་འདུག་ཁོ་དེ་ག་ལྷ་རམས་གཉིས་པ་རེད་ལ། ལྷ་རམས་གཉིས་པ། འཇིགས་མེད་ནོར་བུ་ཟེར་དེ། ལགས་སོ། ལྷ་རམས་དང་པོ་ནང་གི་བཞི་པ་དེ་སུ་རེད་དེ་ན་འདུག་ལྷ་རམས་དང་པོ་ནང་གི་བཞི་པ་ངག་དབང་ཡར་འཕེལ། ལྷ་རམས་དང་པོའི་ནང་གི་བཞི་པ་ངག་དབང་ཡར་འཕེལ་རེད་དོ། ངག་དབང་ཡར་འཕེལ་དེ་འདུག་འདི་ངས་ཕར་བཏང་སོང་། འདིར་ཕར་བཏང་སོང་། ཕ་གིར་སླེབས་མི་འདུག་ཡིན་ན། ཡ་འོང་། འབྲེལ་བ་བྱེད་དགོས། ད་ང་རང་། བསྟན་འཛིན་ཉི་མ་ལས་བཞག་མཁན། ད་ད་ལྟ་གཉིས་པ་དེ་ད་གིན་སུ་ན་ནོ་ད་ར་སུ་ཞིག་ད་ཁོ་གཉིས་ད་གིན་ལྷག་དེ་གྱོ་གཉིས་དེ་རྗེས་མ་རྗེས་མ་བྱས་ན་མ་གཏོགས་ཡང་འཁྲུག་འགྲོ་གི་རེད། ཨ་འཇམ་གསུང་རོགས་བྱ། ལགས་སོ། ཨ་ནི་ད་ད་ལྟ་འདི་ད་དུང་འདིར་ཕེབས་པའི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་ཨ་ནི་རྒན་འཇམ་རྣམ་པ་གཉིས་ཀྱིས་གཙོས་པའི་ཨ་ནི་ཆོས་གྲོགས་ཚང་མ་ལོ་ལ་ཞུ་བདེ་ལེགས་ཞུ་ཡ་དང་། ད་ངས་བཤད་ཡ་དེ་ཨ་ནི་དབུས་མཐའ་རྣམ་འབྱེད་ལེའུ་བཞི་པ། ཨ་ནི་གཉེན་པོ་སྒོམ་པའི་ལེའུ་ཟེར་དེ་སྐབས་ཡིན། ད་དེ་སྐབས་ཀྱི་གཙོ་བོ་ནོ་དེ་ས་བཅད་གསུམ་བྱས་ནས། གཉེན་པོ་སྒོམ་པ་དངོས། གཉེན་པོ་སྒོམ་པའི་རྟེན། ཨ་ནི་གཉེན་པོ་སྒོམ་པ་ཡིན་ན་འབྲས་བུ་ཅི་ཐོབ་ཟེར། ད་དེ་ས་བཅད་དེ་གསུམ་གྱི་དོན་འགྲོ་མ་ཐོབ་དེ་ཞུ་ཡ་ཡིན། ད་དེ་ནས་སྤྱིར་བཏང་ད་དབུས་མཐའ་རྣམ་འབྱེད་བཤད་འོང་དུས་ཚང་མ་ལ་དབུས་མཐའ་རྣམ་འབྱེད་དེ་ལེའུ་ལྔ་བྱས་ནས་མ་ཐོབ་གསུང་གི་འདུག་ད་ལེའུ་དང་པོ་དེ་ག་རེ་རེད་ཟེར་མ་ལ་ལེའུ་དང་པོ་དེ། མཚན་ཉིད་ཀྱི་ལེའུ་རེད་བ། ད་མཚན་ཉིད་ཀྱི་ལེའུ། གཉིས་པ་སྒྲིབ་པའི་ལེའུ། གསུམ་པ་ཨ་ནི་རྟོག་པ་རྣམ་གཉིས་ཀྱི་ལེའུ། བཞི་པ་ཨ་ནི་གཉེན་པོའི་ལེའུ། འདི་ན་ཚིག་ཅུང་ཟད་མཁན་པོ་མ་གཅིག་ག་གཞན་མ་གཅིག་ག་འཇུག་ཐུབ། ཐེག་པ་བླ་ན་མེད་པའི་ལེའུ་ཟེར། རེད། ཐེག་པ་བླ་ན་མེད་པའི་ལེའུ་ཟེར་ད། ལེའུ་ལྔ་དེ་གསུངས་ཡོད། ད་ལེའུ་དེ་ཨ་ནི་ལེའུ་ལྔ་ཀ་གི་མ་མཚམས་སྦྱར་སྟངས་འགྲོ་ག་རེ་རེད་ཚང་མ་ལ། སྤྱིར་ཨ་ནི་ཁྱེད་ཚོ་མ་ཐོག་ཁ་ར་འཇུག་ཐུབ་མ་སོང་། རྣམ་དབྱེ་ཡག་པོ་ཞིག་འདུག་བ་ལ། ཨ་ནི་གོ་མྱོང་དང་རྣམ་ཤེས་ཀྱི་ཕྱོགས། ཚབ་ཏུ་ཡང་ཆུང་བཟོ་ནས། གོ་མྱོང་དང་རྣམ་ཤེས་ཀྱི་ཕྱོགས་ཡག་པོ་ཤེས་དགོས་ཀྱི་རེད། དེ་ཨ་ནི་ཤེས་པ་ལ་ཨ་ནི་ལེའུ་དང་པོའི་སྐབས་སུ་ཨ་ནི་ག་ས་གོ་མྱོང་ཕྱོགས་དང་རྣམ་ཤེས་ཀྱི་ཕྱོགས་དེ་མ་ཤེས་ཡོང་གི། ད་གོ་མྱོང་ཕྱོགས་ཤེས་ཡོང་དུས་ཚང་མ་ལ། ཨ་ནི་ཡོད་མེད་ཀྱི་མཚན་ཉིད་ལ་སོགས་པའི་ད་ཨ་ནི་གོ་མྱོང་གི་ཕྱོགས་དེ་མ་ས་བཅད་ཨ་ནི་དྲུག་བདུན་གྱི་སྒོ་ནས་མར་དུ་བཤད་ཡོང་གི། དེ་ནས་རྣམ་ཤེས་ཀྱི་ཕྱོགས་སུ་བཤད་ཡོང་དུས་ཚང་མ་ལ། སྟོང་པ་ཉིད་ནི་མདོར་བསྡུས་ན་ཞེས་ད་ལྟ་ཨ་ནི་བདག་ཏུ་ལྟ་བའི་གཉེན་པོ་ཨ་ནི། འོ་ལགས་སོ། ད་ཨ་ནི་ཁོ་ཀ་ད་ད་ནི་ཨ་ནི་སྟོང་པ་ཉིད་ནི་མདོར་བསྡུས་ན་ཞེས་པའི་སྐབས་སུ་ད་ཨ་ནི་སྟོང་ཉིད་ཀྱི་ཨ་ནི་སྐོར་དེ་མར་དུ་བཤད་ཡོང་གི་འདུག་དེ་ནས་ད་དེ་བཤད་ཚར་བའི་རྗེས་ནས་དེ་ནས་ད་ཨ་ནི་ལེའུ་གཉིས་པ་དེ་ཨ་ནི་ག་རེ་ཟེར་ཙམ་མ་ལ་ཨ་ནི་སྒྲུབ་པའི་ལེའུ་རེད་བ། ད་ཨ་ནི་དེ་འདྲའི་གི་ཨ་ནི་གཉེན་པོ་ཨ་ནི་སྒོམ་དགོས་ཙམ་མ་ལ། གཉེན་པོ་དེ་སྒོམ་པ་ལ་བར་ཆད་ཀྱི་ཨ་ནི་སྒྲིབ་པ་ག་རེ་ཡོད་རེད་ཙམ་མ་ལ། ལེའུ་གཉིས་པའི་སྐབས་སུ་ཨ་ནི་སྒྲུབ་པའི་ཨ་ནི་ལེའུ་དེ་བཤད། ད་དེ་སྒྲུབ་པའི་ལེའུ་དེ་བཤད་ཚར་བའི་རྗེས་ནས་དེ་འདྲའི་སྒྲིབ་པ་དེ་ག་འདྲ་ཞིག་སྤོང་དགོས་རེད་ཙམ་མ་ལ། ཨ་ནི་དེ་ཁོ་ན་ཉིད་སྒོམ་ནས་སྤོང་དགོས་རེད་ཙམ་མ་ལ། དེ་ཁོ་ན་ཉིད་ཀྱི་ལེའུ་དེ་ལེའུ་གསུམ་པའི་སྐབས་སུ་བཤད། ད་དེ་ནི་དེ་ཁོ་ན་ཉིད་དུ་སྒོམ་དགོས་ཀྱི་ཡོད་ན། དེ་ནི་དེ་ཁོ་ན་ཉིད་སྒོམ་པའི་ལམ་དེ་ག་འདྲ་ཞིག་དགོས་རེད་ཙམ་མ་ལ། ཨ་ནི་ལམ་དེ་ད་ཨ་ནི་གཉེན་པོ་སྒོམ་པའི་ལམ་དེ་ཙམ་མ་ལ། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གྱི་རྣམ་གཞག་དེ་མ་ཨ་ནི་ག་རེ་ཟེར་དགོས་རེད། ལེའུ་ཨ་ནི་བཞི་པའི་སྐབས་སུ་བཤད། ད་དེ་འདྲའི་གཉེན་པོ་སྒོམ་པ་ཡིན་ན་གཉེན་པོ་དེ་སྒོམ་པའི་ཨ་ནི་མཐར་ཨ་ནི་འབྲས་བུ་འགྲོ་དེ་ག་རེ་ཐོབ་ཀྱི་རེད་ཙམ་མ་ལ། ཐེག་པ་བླ་ན་མེད་པའི་འབྲས་བུ་ཐོབ་ཀྱི་རེད་ཙམ་མ་ལ། ད་སྒྲུབ་པ་བླ་ན་མེད་པ། དམིགས་པ་བླ་ན་མེད་པ། ཨ་ནི་ཡང་དག་པར་སྒྲུབ་པ་བླ་ན་མེད་པ་ཟེར་ནས་ལེའུ་ཨ་ནི་ལྔ་པའི་སྐབས་སུ་གསུངས་པ་ཟེར་རེད། ད་དེ་ནི་ཙམ་མ་ལ་ད་ད་ལྟ་གི་ཨ་ནི་སྐབས་སུ་བབ་པ་ལེའུ་བཞི་པ་ཨ་ནི་གཉེན་པོ་སྒོམ་པའི་ལེའུ་ཟེར་ཏེ། གཉེན་པོ་སྒོམ་པའི་ཨ་ནི་གཉེན་པོ་སྒོམ་པ་དངོས། གཉེན་པོ་སྒོམ་པའི་གནས། གཉེན་པོ་སྒོམ་ན་ཨ་ནི་འབྲས་བུ་ཨ་ནི་ཇི་ལྟར་ཐོབ་ཀྱི་རེད་ཟེར་ས་བཅད་གསུམ་དེས་བསྡུས་པའི་ཨ་ནི་དང་པོ་གཉེན་པོ་སྒོམ་པ་དངོས་དེ་ལ་ཨ་ནི་རྩ་བ་ཤོ་ལོ་ཀ་ཨ་ནི་12འདུག་དེ་ནས་གཉེན་པོ་སྒོམ་པའི་ཨ་ནི་གནས་བཤད་པའི་སྐབས་སུ་རྩ་བ་ཤོ་ལོ་ཀ་གཉིས་དང་ཚིག་རྐང་1བྱས། དེ་ནས་གཉེན་པོ་སྒོམ་པ་ལས་འབྲས་བུ་ཐོབ་ཚུལ་ཟེར་དེ་ལ་རྩ་བ་ཤོ་ལོ་ཀ་གཉིས་དང་ཚིག་རྐང་1འདུག་ད་དེ་ནས་ད་ཁོ་རང་མ་བཤད་འོང་དུས་ཙམ་མ་ལ་གཉེན་པོ་སྒོམ་པ་དངོས་ཟེར་དེ། འོ་འདུག་སེ་མ། ད་གཉེན་པོ་སྒོམ་པ་བཤད་འོང་དུས་ཙམ་མ་ལ་གཉེན་པོ་སྒོམ་པ་དངོས་དེ་ལ་ཨ་ནི་ཚོགས་ལམ་གྱི་སྐབས་སུ་ག་རེ་སྒོམ་དགོས་རེད། ཨ་ནི་ཚོགས་ལམ་གྱི་སྐབས་སུ་ཨ་ནི་ག་རེ་སྒོམ་དགོས་རེད། སྦྱོར་ལམ་གྱི་སྐབས་སུ་ག་རེ་སྒོམ་དགོས་རེད། ཨ་ནི་མཐོང་ལམ་གྱི་སྐབས་སུ་ག་རེ་སྒོམ་དགོས་རེད། སྒོམ་ལམ་གྱི་སྐབས་སུ་ག་རེ་སྒོམ་དགོས་རེད་ཙམ་མ་ལ། ད་ཚོགས་ལམ་གྱི་སྐབས་སུ་ཨ་ནི་དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི་སྒོམ་དགོས་རེད། ཨ་ནི་སྦྱོར་ལམ་གྱི་སྐབས་སུ་སྦྱོར་ལམ་དྲོད་རྩེ་གཉིས་ཀྱི་སྐབས་སུ་ཨ་ནི་འོ་དེ་རེད། ཨ་ནི་དབང་པོ་ལྔ་དང་སྟོབས། དབང་པོ་ལྔ་སྒོམ་དགོས་ཀྱི་རེད། དེ་ནས་མ་རེད་མ་རེད། ད་སྦྱོར་ལམ་གྱི་སྐབས་སུ་ཨ་ནི་འོ་རེད་རེད་རེད། སྦྱོར་ལམ་དྲོད་རྩེ་གཉིས་ཀྱི་སྐབས་སུ་དབང་པོ་ལྔ་སྒོམ་དགོས་ཀྱི་རེད། ཨ་ནི་བཟོད་མཆོག་གཉིས་ཀྱི་སྐབས་སུ་ཨ་ནི་སྟོབས་བཅུ་སྒོམ་དགོས་ཀྱི་རེད། དེ་ནས་མཐོང་ལམ་གྱི་སྐབས་སུ་ཨ་ནི་བྱང་ཆུབ་ཡན་ལག་བདུན་དང་། ཨ་ནི་སྒོམ་ལམ་གྱི་སྐབས་སུ་ཨ་ནི་འཕགས་ལམ་ཡན་ལག་བརྒྱད་དེ་གསུང་གི་རེད། དེ་གསུང་གི་འདུག་ད་དེ་ནས་མར་བཤད་འོང་དུས་ཙམ་མ་ལ་ད་ཚོགས་ལམ་གྱི་སྐབས་སུ་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད་ད། ཚོགས་ལམ་གྱི་སྐབས་སུ་ཨ་ནི་ཚོགས་ལམ་ཆུང་འབྲིང་ཆེ་གསུམ་གསུམ་བྱས་ནས། ད་དང་པོ་ཚོགས་ལམ་ཆུང་ངུའི་སྐབས་སུ་ཨ་ནི་ཡང་དག་སྤོང་བ་བཞི་སྒོམ་དགོས་ཀྱི་རེད། ད་ཡང་དག་སྤོང་བ་བཞི་སྒོམ་པ་དེ་ག་རེ་རེད་ཙམ་མ་ལ། ཨ་ནི་འོ་ལགས་སོ། ཡང་དག་སྤོང་བ་བཞི་སྒོམ་པ་དེ་ཨ་ནི་བདེན་བཞི་ལ་འཇུག་པའི་ཆེད་དུ་སྒོམ་གྱི་ཡོད་རེད། ད་ལྟ་གི་ཨ་ནི་ཚོགས་ལམ་ཆུང་ངུའི་སྐབས་སུ། དེ་ནས་ཚོགས་ལམ་འབྲིང་གི་སྐབས་སུ་ཨ་ནི་ཡང་དག་ག་རེ་ཟེར། ད་དང་པོ་དྲན་པ་ཉེར་བཞག་རེད། དྲན་པ་ཉེར་བཞག་ཚོགས་ལམ་ཆུང་ངུ་ནས་དྲན་པ་ཉེར་བཞག་བཞི་སྒོམ་པ་དེ་ཨ་ནི་བདེན་བཞི་ལ་འཇུག་པའི་ཆེད་དུ་རེད། དེ་ནས་ཚོགས་ལམ་འབྲིང་གི་སྐབས་སུ་ཡང་དག་སྤོང་བ་བཞི་སྒོམ་པ་དེ་ཨ་ནི་འོ་ལགས་སོ། སྤང་བྱ་དང་གཉེན་པོ་ལ་སོགས་པ་ཤེས་པའི་ཆེད་དུ་སྒོམ་དགོས་རེད། ད་ད་ལྟ་འདི་རྩ་བ་མ་བྱས་འོང་ཙམ་མ་ལ། གནས་ངན་ལེན་ཕྱིར་སྲིད་རྒྱུ་ཞེས། གཞི་ཡི་ཕྱིར་དང་མི་རྨོངས་ཕྱིར། བདེན་པ་བཞི་ལ་འཇུག་བྱ་ལས། དྲན་པ་ཉེ་བར་བཞག་པ་སྒོམ་ཟེར་ཙམ་མ་ལ། ཨ་ནི་ཚོགས་ལམ་ཆུང་ངུའི་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི་སྒོམ་སྟངས་དེ་ཡིན་འདུག་དེ་ནས་མི་མཐུན་ཕྱོགས་དང་གཉེན་པོ་རྣམས། རྣམ་པ་བཞི་དག་ཡོངས་ཤེས་ནས། དེ་དག་སྤོང་ཕྱིར་བརྩོན་འགྲུས་ནི། རྣམ་པ་བཞི་དག་རབ་ཏུ་དབྱེ་ཞེས་པའི་སྐབས་སུ་ཨ་ནི་ཡང་དག་སྤོང་བ་བཞི་སྒོམ་སྟངས་དེ་བཤད་ཡོང་གི། དེ་ཡིན་དུས་ཙམ་མ་ལ་ད་ད་ལྟ་ཚོགས་ལམ་ཆུང་འབྲིང་ཆེ་གསུམ་གསུམ་མ་བྱས་ནས་ནང་གི་ཚོགས་ལམ་ཆེན་པོའི་སྐབས་སུ་ག་རེ་སྒོམ་དགོས་ཀྱི་རེད་ཙམ་མ་ལ། ཨ་ནི་རྫུ་འཕྲུལ་གྱི་རྐང་བ་འོ་དེ་སྒོམ་དགོས་ཀྱི་རེད་གསུང་དགོས་ས་རེད། དེ་ནི་ཚོགས་ལམ་འབྲིང་གི་སྐབས་སུ་ད་ལྟ་ཨ་ནི་ཡང་དག་སྤོང་བ་བཞི་སྒོམ་ར། ད་ཡང་དག་སྤོང་བ་བཞི་སྒོམ་པ་དེ་ག་རེ་རེད་ཙམ་མ་ལ། ཨ་ནི་ཅིག་མི་མཐུན་ཕྱོགས་ཨ་ནི་མི་མཐུན་ཕྱོགས་མ་སྐྱེས་པ་དེ་ག་ས་མི་མཐུན་ཕྱོགས་སྐྱེས་པ་དེ་ཨ་ནི་སྤང་བར་བྱ་བ་དང་། མ་ག་ས་མི་མཐུན་ཕྱོགས་མ་སྐྱེས་པ་མི་སྐྱེད་པ་དང་། སྐྱེ་བ་ཨ་ནི་སྤོང་བར་བྱ་བ་དང་། དགེ་བ་ཨ་ནི་མ་སྐྱེས་པ་སྐྱེ་བར་བྱ་བ་དང་། སྐྱེ་བ་ཨ་ནི་སྤེལ་བར་བྱེད་པའི་ཆེད་དུ་ཨ་ནི་བརྩོན་འགྲུས་སྒོམ་དགོས་ཀྱི་རེད། ཨ་ནི་ཚོགས་ལམ་ཆེན་པོའི་སྐབས་སུ་ཨ་ནི་རྫུ་འཕྲུལ་གྱི་རྐང་བ་སྒོམ་པ་དེ་ཨ་ནི་སེམས་ལས་སུ་རུང་བའི་ཆེད་དུ་ཨ་ནི་སྒོམ་དགོས་ཡོད་རེད། ད་དེ་འདྲའི་གི་ཨ་ནི་ཏིང་ངེ་ག་ས་ད་ རྫུ་འཕྲུལ་གྱི་རྐང་བ་ཟེར་ན་ཏིང་ངེ་འཛིན་དེ་རེད་བ། ད་ཏིང་ངེ་འཛིན་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་མ་ལ། ཨ་ནི་ད་ནམ་རྒྱུན་ང་ཚོ་ཕར་ཕྱོགས་ཀྱི་དེ་བསམ་གཟུགས་འདྲེན་གྱི་ན་ཡོད་དེ། ངེས་པ་ལྔ་པོ་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒོམ་དགོས་རེད་གསུངས་རེད་བ། ད་དེ་ཨ་ནི་ད་ལྟ་གི་ཨ་ནི་དབུས་མཐའ་རྣམ་འབྱེད་ཀྱི་སྐབས་སུ་གསུངས་འོང་དུས་ཙམ་པ་ལ། ངེས་པ་ལྔ། ག་ས་ངེས་པ་ལྔ་པོ་འདུ་བྱེད་བརྒྱད། བརྟེན་པའི་རྒྱུ་ལས་བྱ་བའོ། ལེ་ལོ་དང་ནི་གདམས་ངག་དང་། རྒྱུ་དང་བྱེད་དང་དམིགས་པ་དང་། རྒྱུ་དང་བྱེད་དང་དམིགས་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ངེས་པ་ལྔར་འདོད་དོ་ཟེར་ནས། ད་ངེས་པ་ལྔ་དང་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒོམ་དགོས་ཀྱི་རེད་ཟེར་ནས། འདུ་བྱེད་བརྒྱད་ཀྱི་སྒོ་ད་ག་ས་འདུ་བྱེད་བརྒྱད་ལ་བརྟེན་ནས་སྒོམ་དགོས་ཀྱི་རེད། ད་ངེས་པ་ལྔ་པོ་ག་རེ་རེད་ཟེར་མ་ལ། ཨ་ནི་ལེ་ལོ་དང་གདམས་ངག་བརྗེད་པ་དང་། གདམས་ངག་བརྗེད་པ་དང་། ཨ་ནི་བྱ་འགུལ་ངོས་མི་ཟིན་པ་དང་། ཨ་ནི་མངོན་པར་འདུ་མི་བྱེད་པ། མངོན་པར་འདུ་མི་བྱེད་པ་དང་མངོན་པར་འདུ་བྱེད་པ་ཟེར་ནས། ཨ་ནི་ད་ངེས་པ་ལྔ་པོ་དེ་རེད་བ། ད་དེ་ཨ་ནི་སྤོང་བ་ལ་ཨ་ནི་འདུ་བྱེད་བརྒྱད་ལ་བརྟེན་ནས་སྤོང་དགོས་སོ། ད་དེ་གཉེན་པོ་འདུ་བྱེད་བརྒྱད་དེ་ག་རེ་རེད་ཟེར་མ་ལ། ཨ་ནི་ལེ་ལོའི་གཉེན་པོ་ཨ་ནི་དད་པ་འདུན་པ་བརྩོན་འགྲུས་ཨ་ནི་ཤེས་བཞིན་ཟེར་ནས། འོ་དེ་བཞི་གི་ཨ་ནི་ལེ་ལོ་གཉེན་པོ་བྱེད། ཨ་ནི་དམིགས་པ་བརྗེད་པའི་གཉེན་པོ་དེ་ལ་དྲན་པ་བསྟེན། ཨ་ནི་བྱ་འགུལ་ངོས་མི་ཟིན་པའི་གཉེན་པོ་ལ་ཤེས་བཞིན་བསྟེན། ཨ་ནི་བྱ་འགུལ་བྱུང་ཚེ་ཨ་ནི་འདུ་མི་བྱེད་པའི་གཉེན་པོ་དེ་ལ་འདུ་ཤེས་པ་ཨ་ནི་བསྟེན། ཨ་ནི་བྱ་འགུལ་གྱི་ད་བྱ་འགུལ་མེད་པའི་ཚེ་ཟེར་བ་ར། ད་བྱ་འགུལ་གྱི་ཚེ་བཏགས་ཚེ་ཨ་ནི་དེའི་ཨ་ནི་གཉེན་པོ་ཨ་ནི་ག་ཟེར་བ་ར། གཉེན་པོ་འདུ་བྱེད། གཉེན་པོ་འདུ་བྱེད་པ་དེ་འགྲིག་གི་མ་རེད། ཨ་ནི་དེའི་གཉེན་པོ་དེ་ལ་གཉེན་པོ་འདུ་མི་བྱེད་པ་བསྟེན་དགོས་ཀྱི་རེད་ཟེར་ནས། ད་རྩ་བ་གི་དུས་སུ་མ་ཡོང་གི་འདུག་དེ་ནས་ད་ཨ་ནི་མཐོང་ལམ་གྱི་སྐབས་སུ་རེད་བ། ད་མཐོང་ལམ་གྱི་སྐབས་སུ་བྱང་ཆུབ་ཡན་ལག་བདུན་བསྒོམ་པ་དེ་རྩ་བ་དེ་ག་རེ་ཡིན་དགོས་ཟེར་མ་ལ། རང་བཞིན་མ་རེད་ད། ཨ་ལས་སྦྱོར་ལམ་གཉིས་རེད་བ། སྦྱོར་ལམ་དྲོད་རྩེ་གཉིས་ཀྱི་སྐབས་སུ་དབང་པོ་ལྔ་སྒོམ་དགོས་ཀྱི་རེད། ཨ་ནི་རྩེ་སྦྱོར་གྱི་སྐབས་སུ། བཟང་ཕྱོགས་ཀྱི་སྐབས་སུ་ཨ་ནི་སྟོབས་དྲུག་སྟོབས་ལྔ་སྒོམ་དགོས་རེད་ཟེར་བ། ད་དེ་འདྲའི་གི་ཨ་ནི་སྦྱོར་ལམ་ཨ་ནི་དྲོད་རྩེ་གཉིས་ཀྱི་སྐབས་སུ་བསྒོམ་པའི་ཨ་ནི་དབང་པོ་ལྔ་དེ་ག་རེ་རེད་ཟེར་མ་ལ། ཨ་ནི་དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། ཤེས་རབ་ཀྱི་དབང་པོ་རེད་ཟེར་བ། ད་དེ་ནས་ཨ་ནི་སྦྱོར་ལམ་བཟང་ཕྱོགས་གཉིས་ཀྱི་སྐབས་སུ་བསྒོམ་པའི་ཨ་ནི་སྟོབས་ལྔ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་མ་ལ། ད་གཅིག་པ་རེད། ཨ་ནི་དད་པ་བརྩོན་འགྲུས་དྲན་པ་ཏིང་ངེ་འཛིན། སྟོབས་ཀྱི་ངོ་བོར་གྱུར་དྲན་པ། དྲན་པ་ཏིང་ངེ་འཛིན། དྲན་པ་དང་བརྩོན་འགྲུས་དྲན་པ། དད་པ་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ་ཟེར་དེ་ལྔ་དེ་རེད་བ། ད་དེ་ལྔ་བཤད་འོང་དུས་ཙམ་པ་ལ་ད་ད་ལྟ་གི་སྟོབས་ཀྱི་ངོ་བོར་གྱུར་པའི་ཨ་ནི་དད་སོགས་དབང་པོ་ལྔ་ཡོད་རེད། ཨ་ནི་དབང་པོའི་ངོ་བོར་གྱུར་སྟོབས་སོགས་ལྔ་ཡོད། དད་སོགས་དབང་པོ་ལྔ་ཡོད་རེད། ད་དེའི་ཨ་ནི་གོ་རིམ་དེ་ག་རེ་རེད་ཟེར་མ་ལ། ཨ་ནི་དེ་རྒྱུ་འབྲས་དོན་གྱི་གོ་རིམ་རེད་གསུང་གི་འདུག་ད་དེ་ག་འདྲ་བྱ་དགོས་རེད་ཟེར་མ་ལ། སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་དེ་རྒྱུ་འབྲས་དོན་གྱི་གོ་རིམ་རེད། འོ་དེ་གཅིག་བྱས། དེ་ནས། དུས་ཚོད་གཙང་སོང་ཐུགས་རྗེ་གནང་། ད་དེ་ནས་བློ་བཟང་བསྟན་འཛིན་ཟེར། གོ་གི་འདུག་འདུག་འདུག་ཨོ། ད་སྐྱབས་གནས་མཁན་རིན་པོ་ཆེ་གིས་གཙོས་པའི་ནས་རྒན་ནས་འཇམ་དབྱངས་དང་ནས་ཚང་མ་ལ་ནས་ཆོས་ཀྱི་ཚང་འདུ་ཞུ། དེ་ནས་ངས་ནས་བཤད་རྒྱུ་ད་མདོ་སྡེ་རྒྱན་གྱི་ལེའུ་17པ། ཤིང་དྲུང་དང་ནི་འདུས་པའི་ལེའུ། འོ་དེ་སྐབས་སུ་ཆགས་འདུག་དེ་ནས་ག་རེ་རེད། བརྗོད་བྱ་ངོ་མ་འགྲོ་ག་རེ་རེད་ཟེར་རྒྱུ་དེ། དོན་ཚན་ཆོས་ནི་ངོས་བཟུང་ནས་ཟེར་བ། དོན་ཚན་ཆོས་ངོས་བཟུང་ནས་ནི་རང་རྒྱུད་མི་ཆོས་ཕར་ཕྱིན་དྲུག་ཏུ་ངེས་ཚུལ། ཕར་ཕྱིན་སོ་སོའི་མཚན་ཉིད་གོ་རིམ། དོན་ཚན་ནི་ངེས་པའི་དོན་ལ་ནི་བཤད་པ་གནང་རྒྱུ་གསུངས། ད་ནི་དང་པོ། ས་བཅད་ག་རེ་རེད་ཟེར། ད་དང་པོ་ག་རེ་རེད། གཉིས་པ་རྒྱས་པར་བཤད་པ་ལ་ནི་ཤིང་དྲུང་གི་སྒོ་ནས་ནི། ཤིང་དྲུང་གི་སྒོ་ནས་ཐབས་ལ་མཁས་ཚུལ་དང་། བྱང་ཆུབ་ཕྱོགས་མཐུན་གྱི་སྒོ་ནས་ཐབས་ལ་མཁས་ཚུལ། ནི་ག་རེ་ནི་ཐབས་ལ་མཁས་ཚུལ། ཡོན་ཏན་སྣ་ཚོགས་ཀྱི་སྒོ་ནས་ཐབས་ལ་མཁས་ཚུལ། དེ་དང་པོ་མདོར་བསྟན་པ་དང་། ད་ཐབས་ལ་མཁས་ཚུལ་དེ་དང་པོ་དེ་ལ་ནི་ད་ས་བཅད་བཞི་རེད་འདུག་རང་རྒྱུད་མི་ཆོས་ནི་ཕར་ཕྱིན་དྲུག་གཞན་རྒྱུད་མི་ཆོས་བསྡུ་བའི་དངོས་པོ། བསྡུ་བའི་དངོས་པོ་བཞི། དེ་གཉིས་ནི་མཇུག་བསྡུ་བ། དེ་གཉིས་ཀྱིས་ནི་སྟོབས་བསྐྱེད་པའི་ཐབས་ནི་ཆོས་དོན་ཚང་མིན་གྱི་ནི། ད་དང་པོ་དེ་ལ་ནི་མདོར་བསྟན་པ་བརྒྱད། ད་མདོར་བསྟན་དེ་ལ་ནི་ག་རེ་བྱ་བ་འདི་བརྗོད་དེ། ད་དོན་ཚན་རྣམ་པ་བཞི་སྟེ། དོན་ཚན་བཞི་བོ་དེ་ངོས་བཟུང་བ་རེད། ད་དོན་ཚན་བཞི་བོ་ནི་རྩ་བ་དེ། གྲངས་དང་དེའི་མཚན་ཉིད་གོ་རིམ་དང་ཟེར་ར། གྲངས་དང་དེའི་མཚན་ཉིད་གོ་རིམ་དང་། ངེས་པའི་ཚིག་དང་ཡོན་ཏན་ཟེར་ར། ངེས་པའི་ཚིག་དང་། ངེས་པའི་ཚིག་དང་ཡོན་ཏན་བསྒོམ་བྱ་དང་། དེ་དག་ནི་དེ་དག་རབ་དབྱེ་བསྡུས་ན་མི་མཐུན་ཕྱོགས། ཡོན་ཏན་ཕམ་ཕྱོགས་རྣམ་ངེས་ཡིན་ཞེས་བྱ། འོ་དེ་རེད་ད། ཨ་ནི་དོན་ཚན་བཅུ་བོ་དེ་ག་རེ་རེད་ཟེར་དུས་གྲངས་ངེས་པ་རེད། ཤིང་དྲུང་གི་གྲངས་ངེས་པ། ཨ་ནི་ཤིང་དྲུང་སོ་སོའི་མཚན་ཉིད། གྲངས་ངེས་མཚན་ཉིད་ནི་ངེས་ཚིག་ ཨ་ནི་སྒོམ་ཚུལ། ད་སྒོམ་དབྱེ་བ་བསྡུ་བ། ཨ་ནི་མི་མཐུན་ཕྱོགས། ཡོན་ཏན་གྱི་རབ་དབྱེ། ཨ་ནི་ཕན་ཚུན་རྣམ་ངེས། འོ་འདི་འདྲ་ཡིན། ད་རང་རྒྱུད་སྨིན་བྱེད་ཀྱི་ཨ་ནི་ད་གྲངས་ངེས་དང་པོ་དྲངས་པ་དང་འདི་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་ཏུ་གྲངས་ངེས་དེ་ཟེར། ད་ཕར་ཕྱིན་དྲུག་ཏུ་གྲངས་ངེས་དེ་ག་རེ་གསུངས་འདུག་ཟེར་ཏེ། མངོན་མཐོ་དང་ངེས་ལེགས་ལ་ལྟོས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་དང་། དོན་གཉིས་ལ་ལྟོས་པའི་ཕར་ཕྱིན་གྲངས་ངེས་པ་དང་། ཨ་ནི་གཞན་དོན་རྣམ་པ་ཐམས་ཅད་དུ་གྲངས་ངེས་པ་དང་། ཐེག་ཆེན་ཐམས་ཅད་བསྡུས་པའི་གྲངས་ངེས་པ་དང་། ཕར་ཕྱིན་དྲུག་ཏུ་གྲངས་ངེས་པ་དང་། ལམ་ཐམས་ཅད་བསྡུས་པའི་གྲངས་ངེས། བསླབ་གསུམ་རྒྱུད་ལ་སྐྱེ་བ་ལ་ཕར་ཕྱིན་དྲུག་ཏུ་གྲངས་ངེས་པ། ཨ་ནི་ད་ཨ་ནི་རང་རྒྱུད་སྨིན་བྱེད་ཨ་ནི་ཕར་ཕྱིན་དྲུག་ཏུ་གྲངས་ངེས་དེ། ད་ཨ་ནི་དཔེར་ན་མངོན་མཐོ་དང་ངེས་ལེགས་ཨ་ནི་འགྲེལ་བཤད་ལ་དང་པོ་ཨ་ནི་ཕར་ཕྱིན་བཞི་བཞི་སྟེ་གྲངས་ངེས་པ། ད་རང་རྒྱུད་སྨིན་བྱེད་ཟེར་དེ་ཁོ་ཚོ་ཤ་ཤེས་ཀྱི་མི་འདུག་ད། ད་རང་རྒྱུད་སྨིན་བྱེད་ཟེར་རེད་བ། རང་གི་རྒྱུད་མ་སྨིན་ད། ད་རང་རྒྱུད་སྨིན་བྱེད་དང་གཞན་རྒྱུད་སྨིན་བྱེད་ཟེར། ད་སྨིན་བྱེད་ག་རེ་རེད་ཟེར་དེ། ག་རེ་མི་མཐུན་ཕྱོགས། མི་མཐུན་ཕྱོགས་ནི་ག་རེ་རེད། ད་མི་མཐུན་ཕྱོགས་སོ་སོའི་ནི་ད་མི་མཐུན་ཕྱོགས་ཆགས་སོགས་སྐྱེ་བར་རུང་བ་དང་། དེའི་ནི་མཐུན་ཕྱོགས་ནི་དད་སོགས་སྐྱེ་བར་རུང་བ། སྐྱེ་རུང་བའི་ཟེར་བ་ར། དད་སོགས་ནི་རྒྱུན་དུ་ནི་གོམས་པ་ལ་སྐྱེས་ནས་ཟེར་བ། དད་སོགས་རྒྱུན་དུ་ནི་གོམས་ནས་ནི་ག་རྒྱུད་ལ་སྐྱེ་རུང་བ་ཟེར་བ། ད་སྐྱེ་རུང་བ་ཐོབ་པ་ན་དེ་ཡིན་ནོ་གསུངས། ད་འདི་མདོ་སྡེ་རྒྱན་ལྟོ་ཅི་ན་ཟིན་ཏེ་ནི་གསུངས་འདུག་ཡོད། ཨ་ནི་དེ་ནས་དཔེར་ན་ཟེར་ན་ཤིང་ཏོག་ལོངས་སུ་སྤྱོད་རུང་བ་ནི། ཨ་ནི་ཤིང་ཏོག་ལོངས་སུ་སྤྱོད་པ་ན་ཤིང་ཏོག་སྨིན་པ་ལྟ་བུ་བཞིན། འོ་དེ་འདྲས་གསུངས་ཤག་ད་ཨ་ནི་ཕར་ཕྱིན་དྲུག་ཏུ་ནི་ད་ཨ་ནི་དང་པོ་མངོན་མཐོ་དང་ངེས་ལེགས། རྒྱུད་ལ་སྐྱེ་བ་ཕར་ཕྱིན་དྲུག་ཏུ་གྲངས་ངེས་ཏེ། ད་དང་པོ་ཕར་ཕྱིན་ཨ་ནི་ག་རེ་ཟེར་ན། ཚུལ་ཁྲིམས་ཀྱི་ག་རེ་ཟེར་ན་བཟོ་ཨ་ནི་སྦྱིན་པའི་ཟེར་བ་ར། སྦྱིན་པའི་ཨ་ནི་ག་རེ་རེད་ན་ལུས་ལོངས་སྤྱོད་ཨ་ནི་ཁུ་ག་རེད། འོ་དེ་ད་ཕར་ཕྱིན་དང་པོ་བཞི་ག་རེ་རེད་ཟེར་ན། མངོན་མཐོའི་ཨ་ནི་ཆོས་སྒྲུབ་པའི་རྟེན་ཨ་ནི་རྟེན་བཟང་ཨ་ནི་མངོན་མཐོའི་གོ་འཕང་ཨ་ནི་སྒྲུབ་པར་བྱེད་པ་ལ་ཨ་ནི་དང་པོ་བཞི་དེ་ངེས་ཀྱི་རེད། ཕྱི་མ་ཨ་ནི་མངོན་མཐོ་དང་ངེས་ལེགས། འོ་ད་དེའི་རྩ་བ་གཅིག་པ་རེད། ད་དེའི་རྩ་བ་དེ་ག་རེ་རེད་དེ་ནི། ལོངས་སྤྱོད་ཨ་ནི་ག་རེ་ཟེར་ན། ལོངས་སྤྱོད། འོ་དེ་རེད། ལོངས་སྤྱོད་ལུས་དང་ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། ཕུན་སུམ་ཚོགས་པ་དང་། བརྩོན་འགྲུས། བརྩོན་འགྲུས་ནི་རྩོམ་པ་ཕུན་སུམ་ཚོགས་པ་མངོན་མཐོ་དང་། འོ་ད་འདི་ག་རེ་གསུང་དགོས་འདུག་འདི་ནི་སྦྱིན་པའི་ག་རེ་རེད་ཟེར་དེ་ཡོད་དེ། ལུས་ལོངས་སྤྱོད་ཕུན་སུམ་ཚོགས་པར་འབྱུང་བ་ལ་ནི་འབྱུང་བར་བྱེད་པ་ཞིག་རེད། ཚུལ་ཁྲིམས་ཀྱིས་ནི་ལྷ་དང་མིའི་ནི་ལུས་ཕུན་སུམ་ཚོགས་པ་ནི། ལྷ་དང་མིའི་ལུས་ཕུན་སུམ་ཚོགས་པ་དང་། ཚུལ་ཁྲིམས་དེ་ར། ཚུལ་ཁྲིམས་ཀྱིས་ལུས་ནི་ལྷ་དང་མིའི་ལུས་ཕུན་སུམ་ཚོགས་པར་ནི་འབྱུང་བར་བྱེད་པ་ཞིག་རེད། ཨ་ནི་ད་བརྩོན་པའི་ཟེར་གོ་ར། བརྩོན་འགྲུས་ཀྱི་དགེ་བ་ལ་ནི་གང་དགེ་བ་གང་ཨ་ནི་གང་དེ་ནི་བརྩོན་པ་ལ་ཨ་ནི་བརྩོན་པ་ཐམས་ཅད་དེ་ནི་ཡིད་བཞིན་དུ་འགྲུབ་པར་བྱེད་ཀྱི་རེད། བསམ་གཏན་གྱི་ཨ་ནི་ག་རེ་རེད་ཟེར་དེ་ཡོད་དེ། འོ་དེ། ད་ཨ་ནི་དེ་རྩ་བ་རྟག་ཏུ་ཟེར་བ། ད་ཕར་ཕྱིན་ཨ་ནི་དང་པོ་གསུམ་རེད། ད་ཕར་ཕྱིན་ཕྱི་མ་བཞི་མངོན་མཐོ་ངེས་གཙོ་བོ་མངོན་མཐོ་ངེས་ལ། ཕར་ཕྱིན་ཕྱི་མ་བཞི་གཙོ་བོ་ཨ་ནི་ཕར་ཕྱིན་ཕྱི་མ་གཉིས་དེ་གའི་མངོན་མཐོ་ཨ་ནི་ངེས་ལེགས་སྒྲུབ་པར་བྱེད་དེ་ཟེར་བ། ད་ཨ་ནི་རྟག་ཏུ་ག་རེ་རྩ་བ་རྟག་ཏུ་གོ་འདུག་གོ་འདུག་གོ་འདུག་ལགས་སོ། རྟག་ཏུ་ཉོན་མོངས་ཨ་ནི་རྟག་ཏུ་ཉོན་མོངས་དང་ནི་མི་འགྲོགས་དང་ཟེར་བ། རྟག་ཏུ་ཉོན་མོངས་དང་ནི་མི་འགྲོགས། བྱ་བ་ཐམས་ཅད། བྱ་བ་ཐམས་ཅད་ནི་ག་རེ་བྱ་བ་ཐམས་ཅད་ཕྱིན་ཅི་མ་ལོག་པར་རོ་ཟེར། ད་ཨ་ནི་ག་རེ་ཟེར་ན་བསམ་གཏན་གྱི་ག་རེ་རེད་ཟེར་དུས་ཀྱང་དེ་རྟག་ཏུ་ཉོན་མོངས་དང་མི་འགྲོགས་པར་བྱ་བ་དང་། ཨ་ནི་ཤེས་རབ་ཀྱི་ཨ་ནི་ག་རེ་རེད་ཟེར་དུས་ཀྱང་དེ། བྱ་བ་ཨ་ནི་ཕྱིན་ཅི་ལོག་པ་དང་མ་ལོག་པ་རྣམ་དབྱེ་ནི་ཤེས་པར་བྱེད་ཀྱི་རེད། དེ་ནས་ད་དོན་གཉིས་སྒྲུབ་པའི་ད་དེ་ནས་དོན་གཉིས་སྒྲུབ་པ་ལ་ཨ་ནི་ཕར་ཕྱིན་དྲུག་ཏུ་གྲངས་ངེས་ཏེ་ཟེར་བ། ཨ་ནི་སྦྱིན་པའི་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཨ་ནི་ཐམས་ཅད་བཏང་བ་དང་། ཚུལ་ཁྲིམས་ཀྱིས་གཞན་ལ་ཨ་ནི་གནོད་པར་བྱེད་པའི་གཞི་ལས་ལྡོག་སྟེ་ཨ་ནི་སེམས་ཅན་ལ་མི་གནོད་པར་བྱེད་པར་བྱེད་ཀྱི་རེད། བཟོད་པའི་ག་རེ་རེད་ཟེར་ན། གཞན་གྱི་གནོད་པ་ཨ་ནི་བཟོད་པས་ དེ་ནི་ག་རེ་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་ཕན་པ་ཨ་ནི་བྱེད་པའི་སྒོ་ནས་ཨ་ནི་ཕན་འདོགས་པར་བྱེད་ཀྱི་རེད། ད་ཨ་ནི་ཕར་ཕྱིན་ཕྱི་མ་གསུམ་གྱིས་ཨ་ནི་རང་རྒྱུད་དག་པར་བྱེད་པ་ཨ་ནི་བྱེད་ཀྱི་རེད། དེ་དེ་སྐྱོ་དེ་ད་རྒྱུར་ཨ་ནི་ཟབ་མོ་སྟོང་པ་ཉིད་འདྲ་བོ་བཞག་ན་ཟབ་མོ་སྟོང་པ་ཉིད་ལ་དམིགས་པའི་ཨ་ནི་དམིགས་པ་ལ་སེམས་མི་གནས་པར་ཨ་ནི་ད་སེམས་མི་གནས་པར་དེར་ཨ་ནི་གནས་པར་བྱེད་པ་ལ་ཨ་ནི་བསམ་གཏན་གྱིས་སེམས་གནས་པར་བྱེད་རེད་ཟེར། ཡུལ་དེ་ཡུལ་སྟོང་པ་ཉིད་དམིགས་པ་ལ་ཟེར་དུས། ཨ་ནི་ཤེས་རབ་ཀྱིས་རང་རྒྱུད་ཀྱི་སྒྲིབ་པ་ཨ་ནི་ཆགས་སོགས་ཉོན་མོངས་ལ་སོགས་པའི་སྒྲིབ་པ་ལས་མ་གྲོལ་བར་གྲོལ་བར་བྱེད་ཀྱི་རེད། དེ་གཉིས་ཀས་ཨ་ནི་ག་རེ་དེ་གཉིས་ཀ་ཨ་ནི་སྒོམ་པ་མཐར་ཕྱིན་པ་ལ་གྲོགས་མེད་དུ་མི་རུང་བར་གསུངས་འདུག་གྲོགས་མེད་དུ་མི་རུང་བ་བརྩོན་འགྲུས་ཀྱི་གྲོགས་དང་བཅས་པའི་སྒོ་ནས། འོ་དེ་རེད་ནི་ད་སྒོམ་མཐར་ཕྱིན་པའི་ནི་ཡོན་ཏན་མངོན་དུ་གྱུར་བའི་གཞིའམ་གྲོགས་མེད་དུ་མི་རུང་བར་བརྩོན་འགྲུས་དང་བཅས་པའི་སྒོ་ནས་ཨ་ནི་གྲོགས་དང་བཅས་པའི་སྒོ་ནས་དེ་ནི་རང་ད་དོན་ཐམས་ཅད་དུ་རྣམ་པ་ཐམས་ཅད་དུ་འཇུག་གི་རེད་གསུངས་པ། འོ་ད་ངེས་ཚུལ་དེ་ནི་ཨ་ནི་ག་རེ་དང་ད་གཞན་དོན་ཐམས་ཅད་དུ་དྲང་ངེས་ཕར་ཕྱིན་དང་ལམ་ཐམས་ཅད་བསྡུས་པ་ལ་དྲང་ངེས་པ་དང་ད་ལྷག་བསམ་རྒྱུད་ལ་སྐྱེ་བ་ལ་ཕར་ཕྱིན་རེད། དྲང་ངེས་སྐོར་དེ་ནི་ད་ཨ་ནི་ཕྱིན་དྲུག་སོ་སོའི་མཚན་ཉིད། ད་མཚན་ཉིད་དང་ཨ་ནི་མཚན་ཉིད་དང་ངེས་ཚིག་ཟེར་བ་ར་ངེས་ཚིག་ཨ་ནི་དབྱེ་བ་ད་དེ་ཕྱོགས་གཅིག་དེ་ནི་མ་ར། ད་ནང་བཞིན་མར་རྡོག་རྡོག་བྱུང་སོང་ན་ད་ཕར་ཕྱིན་ཨ་ནི་སྦྱིན་སོགས་ཕར་སྦྱིན་སོགས་དྲུག་དང་ཕར་ཕྱིན་དྲུག་གི་ཨ་ནི་མཚན་ཉིད། ཨ་ནི་ད་སྦྱིན་པའི་མཚན་ཉིད་དེ་ལ་ག་རེ་ཟེར་ན་ལུས་ལོངས་སྤྱོད་ཨ་ནི་གཏོང་བའི་སེམས་པ་ཟེར་བ་ར་གཏོང་བའི་སེམས་པ། དེ་ནས་ཆོས་བཞི་ལྡན་གྱི་ཨ་ནི་གཏོང་བའི་སེམས་པའི་ཆ་ནས་བཞག་པའི་གཏོང་བའི་སེམས་པའི་ཆ་ནས་བཞག་པའི་ཡེ་ཤེས་དེ་སྦྱིན་པའི་ཕར་ཕྱིན་གྱི་མཚན་ཉིད་གསུངས་འདུག་སྦྱིན་པའི་ཕར་ཕྱིན་གྱི་མཚན་ཉིད། ད་དེ་ག་རེ་ཟེར་ན་སྦྱིན་པའི་མི་མཐུན་ཕྱོགས་གཉེན་དང་རྣམ་པར་མི་རྟོག་ཡིད་རྣམ་པར་མི་རྟོག་འོ་དེ། འོ་དེ་ནི་རྣམ་པར་མི་རྟོག་ཡེ་ཤེས་ནི་ལྡན། ལགས་སོ། ད་བློ་བཟང་བསྟན་འཛིན་ཨ་ནི་དུས་ཚོད་གཙང་སོང་། ཨ་ནི་མཁན་རིན་པོ་ཆེ། ཨོ། དམིགས་བསལ་གྱི་ཞུ་ཡ་མེད། ཡིན་ན་དེ། ཁོ་རང་གི་སྐྱོར་ཡ་གི་ཚིག་དེ་ཕལ་ཆེར་ད་ལྟ་དེ་འཁོར་གསུམ་ཕུན་སུམ་ཚོགས་པ་མངོན་མཐོ་དང་། རྟག་ཏུ་ཉོན་མོངས་དབང་གིས་མི་ཁྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ་ཟེར་ཏེ། སྐྱོར་དུས་བྱས་ཙང་ང་དེ་གཅིག་དྲན་པ་རེད། དེ་ཞུས་བཞག་ན། དེ་ཨ་མ་རྒན་ངག་དབང་ཉི་མ་གིས་ང་ཚོ་འཇམ་དབྱངས་དགུན་ཆོས་འགྲོ་དུས། ཨ་ནི་རྣམ་འགྲེལ་གྱི་སྒོ་དེ་ནས་རྟགས་གསལ་ཅིག་བསྒྲིགས་ནས་ད་འོ་དེ་ཨ་ནི་ཕུན་ཚོགས་བཞི་ལྡན། ཨོ་དེ་ཡིན་མིན་དེ་ཟེར་དུས་དེ་ཚོ་ང་ཚོ་ཚིག་དེ་ཏག་ལ་མ་ཏག་ལ་ཅིག་སྐྱོར་བྱས་ནས་དམ་བཅའ་དང་ང་ཚོ་ཡིན་རབ་མ་ཐུབ་པ་ཅིག་ཆགས་པ་རེད། བྱས་ཙང་ངས་ཁོ་རང་ད་ལྟ་ཚིག་དེ་ཨ་ནི་ཏག་ལ་མ་ཏག་ལ་ཅིག་སྐྱོར་དུས་ང་དེ་དྲན་པ་རེད། ང་ཚོ་སྤྱི་བཏང་ནས་ནམ་རྒྱུན་གྱི་དཔེ་ཆ་དེ་ཚིག་ཏག་པོ་མེད་ན་ཨ་ནི་ཚིག་འགྲེལ་རྒྱབ་པའི་ཁ་ཐུག་རེད། ཨ་ནི་ཅིག་དེའི་ཁ་ཐུག་དེ་ལ་རབ་མ་ཐུབ་པ་ཞེ་པོ་ཡོང་གི་རེད། བྱས་ཙང་ད་ལྟ་ཁོ་རང་གི་སྐྱོར་དུས་སྤྱི་བཏང་ཡག་པོ་རེད་དེ། ང་ཚོ་ག་དུས་ཡིན་ནའི་དཔེ་ཆ་དེ་ཡིན་གཅིག་མིན་གཅིག་ཚིག་དེ་དག་པོ་ཡོད་དགོས་ཡ་དེ་གལ་ཆེན་པོ་འདུག་འོ་དེ་ངས་ད་ལྟ་དེ་དྲན་པ་ཡིན་སོང་ཙང་འོ་དེ་ཞུས་བཞག་པ་ཡིན། འོ་ལགས་སོ། གཞན་པ་འགྲིག་གི་འདུག་ད་ག་རང་མུ་མཐུད་གནང་རོགས་གནང་། ཨ་ནི་རྣམ་འདྲེན་རྒྱ་མཚོ། འོ་ལགས་སོ། ལགས་སོ། འོ་ལགས་སོ། ད་དེ་ནས་གྲྭ་ཚང་འདིར་ཕེབས་པའི་ནི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་ཨ་ནི་སྟངས་འཛིན་དགེ་བའི་བཤེས་གཉེན་རྣམ་པ། དེ་ནས་གྲོགས་རིག་མ་ཡོངས་ལ་ཨ་ནི་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངས་བཤད་ཡ་དང་ད་ལྟ་བློ་བསྟན་འཛིན་གྱིས་བཤད་ཡ་དེ་གཉིས་ཕལ་ཆེར་གཅིག་པ་ཆགས་སོང་ད། ད་མདོ་སྡེ་རྒྱན་གྱི་ཨ་ནི་བཤད་གཞི་ཨང་གཉིས་པ་དེ་རེད་ཤག་ཨ་ནི་དྲི་གཞི་ཁོ་རང་ལ་འདི་གསུངས་འདུག་ཤག་ཨ་ནི་གྲངས་དང་མཚན་ཉིད་དབྱེ་བའི་གོ་རིམ་དང་། ངེས་པའི་ཚིག་དང་ཡོན་ཏན་གོམས་བྱ་དང་། དེ་དག་རབ་དབྱེ་བསྡུ་དང་མི་མཐུན་ཕྱོགས། ཡོན་ཏན་ཕན་ཚུན་རྣམ་ངེས་ཡིན་ཤེས་བྱ། དོན་ཚན་སྤྱིའི་ངོས་འཛིན་དང་། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དང་གྲངས་ངེས་ཚུལ། ཕར་ཕྱིན་སོ་སོའི་མཚན་ཉིད་དང་། གོ་རིམ་ཕན་ཚུན་རྣམ་ངེས་བཅས་ཀྱི་སྐོར་ལ་བཤད་པ་བྱ་རྒྱུ། འོ་ད་དྲི་གཞི་ཁོ་རང་དེ་རེད་ཤག་ད་དེ་ཡིན་ཙང་དང་པོ་ད་ག་ཨ་ནི་མདོ་སྡེ་རྒྱན་གྱི་ད་ལེའུ་ཨ་ནི་ལེའུ་17པ་དེ་རེད་ཤག་ལེའུ་17པའི་ད་མགོ་ཏག་ཏག་དེ་རེད་ཤག་ཨ་ནི་རང་རྒྱུད་སྨིན་བྱེད་དང་ཨ་ནི་ད་ཕར་ཕྱིན་དྲུག་དང་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་དང་དེའི་ངེས་པའི་གཞི་བཤད་པ་ཟེར་ཨ་ནི་དེ་རེད་ཤག་ད་དང་པོ་ཨ་ནི་རང་རྒྱུད་སྨིན་བྱེད་དང་དེ་འོ་ཚོ་ད་མདོར་བསྟན་དང་རྒྱས་བཤད་གཉིས་བྱས་ནས་ད་མདོར་བསྟན་གྱི་གཞུང་དེ་ལ། ད་རང་རྒྱུད་སྨིན་བྱེད་དག་གི་སྦྱིན་སོགས་ཕར་ཕྱིན་དྲུག་དང་གཞན་རྒྱུད་སྨིན་བྱེད་དེའི་ངེས་པའི་གཞི་དུ་མ་ར་སོང་རེད། ཡང་དང་པོ་དག་གི་རང་རྒྱུད་སྨིན་བྱེད་དག་གི་སྦྱིན་སོགས་ཕར་ཕྱིན་དྲུག་དེ་ལ་མདོར་བསྟན་དང་རྒྱས་བཤད་གཉིས་བྱས་ནས། ད་མདོར་བསྟན་དེ་དག་འདི་གསལ་བ་དེ་རེད་ཤག་གྲངས་དང་མཚན་ཉིད་ཟེར་བ་དེ་ག་ནི་ད། སྤྱིར་བཏང་རང་རྒྱུད་སྨིན་བྱེད་ཀྱི་དག་གི་སྦྱིན་སོགས་ཕར་ཕྱིན་དྲུག་ཟེར་བ་དེ་ནི་དོན་ཚན་བཅུ་གི་སྒོ་ནས་མ་ར་སོང་གི་འདུག་མདོ་སྡེ་རྒྱན་གྱི་སོང་རེད། ད་དོན་ཚན་10པོ་དེ་ངོས་འཛིན་སོང་བ་གི་ད་རྩ་བ་རང་རང་བྱས་ན་ད་ག་ནི་རྩ་བ་ཁོ་རང་གི་ངོས་ནས་ད་ག་རང་ནི་ད། གྲངས་དང་ཞེས་པའི་ད་ག་ནི་ད་ག་གྲངས་ངེས་ཟེར་ཕར་ཕྱིན་དྲུག་ཏུ་ད། རང་རྒྱུད་སྨིན་པར་བྱེད་པ་ལ་སྦྱིན་སོགས་ཕར་ཕྱིན་དྲུག་དེ་གྲངས་ངེས་ཀྱི་རེད། དེ་ནས་སྦྱིན་སོགས་ཕར་ཕྱིན་དྲུག་གི་མཚན་ཉིད། དེ་ནས་ད་གི་ཕར་ཕྱིན་དྲུག་གི་གོ་རིམ། ཨ་ནི་ངེས་ཚིག་དེ་ནས་ད་གི་ཡོན་ཏན། དེ་ནས་ད་གོམས་བྱ། ད་ཡོན་ཏན་གྱི་དབྱེ་བ་ཡོད་ག་གོམས་བྱ། དེ་དག་གི་རབ་དབྱེ། རབ་དབྱེ་དང་བསྡུ་བ་ཟེར། ད་འདིའི་དོན་ཚན་བཞི་བོ་གྲངས་ཚད་དེ་ལ་ཡང་ད་གི་ཨ་ནི་དཔལ་མང་པཎྜི་ཏ་དང་བྲག་དཀར་པཎྜི་ཏ་དེ་ནས་འཇམ་མི་ཕམ་ལ་སོགས་པ་ད་གི་དོན་ཚན་བཞི་བོ་མར་གྲངས་སྟངས་དེ་ལ་དེ་སུ་མ་འདྲ་བ་འདུག་ད་དཔལ་མང་པཎྜི་ཏ་གཞི་བཞག་བྱས་ཡ་ཡིན་ན་ད་གི་རབ་དབྱེ་དང་བསྡུ་བ་གཉིས་ཀ་ཕྱོགས་གཅིག་ཏུ་བརྩིས་ཤག་ད་ཡིན་ན་ད་ལྟ་དྲི་གཞི་འདིའི་ངོ་ན་ད་གི་ནི་རབ་དབྱེ་དང་བསྡུ་བ་གཉིས་ཀ་སོ་སོ་ན་གྲངས་དང་འདུག་ཨ་ནི་ཨང་གྲངས་བརྒྱབ་ནས་བརྒྱད་པ་དགུ་པ་ཟེར་ཡོད་མཁན་ན། དཔལ་མང་པཎྜི་ཏ་གི་ད་གི་དབྱེ་བསྡུ་ཟེར་ནས་ནི་གཅིག་ག་བརྩིས་ཤག་འོ་ད་དེ་ནས་ན་གང་ཡིན་ན་ད་ཁྱད་པར་ཕལ་ཆེར་མེད་གི་མེད་འགྲོ། འོ་དེ་ནས་ད་གི་དབྱེ་བསྡུ་དང་མི་མཐུན་ཕྱོགས་ཡོན་ཏན་ཕན་ཚུན་རྣམ་ངེས་ཞེས་ད་དོན་ཚན་གཅིག་གི་ངོས་འཛིན་དེ་དེ་རེད་ཤག་ད་དེ་ནས་དོན་ཚན་གཅིག་ངོས་འཛིན་དེ་དེ་བྱས། ད་དེ་ནས་རང་རྒྱུད་སྨིན་བྱེད་ད་གི་སྦྱིན་སོགས་ཕར་ཕྱིན་དྲུག་ཏུ་གྲངས་ངེས་ཚུལ་ཟེར་ཡ་དེ་རེད་ཤག་ཨ་ནི་ད་གྲངས་ངེས་དེ་ལ་ཡང་ད་གི་གྲངས་ངེས་དེ་ལ་ནང་གསེས་དྲུག་ཞིག་འདུག་ད་གི་དོན་ཚན་གཅིག་སྒོ་ནས་བྱས། དང་པོ་ད་གི་ཨ་ནི་གྲངས་ངེས་པ་ཟེར་བ་གྲངས་ངེས་དེ་ལ་ཡང་ད་གི་དྲུག་ཞིག་ཡོད། གྲངས་ངེས་ཟེར་བ་དེ་ཨ་ནི་ག་རེ་ཟེར་ཡོད་གི་ཟེར་ན། ཨ་ནི་ད་དང་པོ་གྲངས་ངེས་ཟེར་བ་དེ་ཨ་ནི་དཔལ་མང་པཎྜི་ཏ་གི་རྩ་བ་འདི་ཤོར་གི་ཤོར་གི་མ་གཏོགས་རྩ་བ་ལ་ཚིག་འགྲེལ་ཡག་པོ་བརྒྱབ་མི་འདུག་འདི་ནས་ཚིག་འགྲེལ་དཔལ་མང་པཎྜི་ཏ་གི་གསུངས་མི་འདུག་ད་ཡིན་ན་ཡང་མདོ་སྡེ་རྒྱན་གྱི་དེ་ཚིག་འགྲེལ་འདི་གང་ན་གསལ་གི་འདུག་ཟེར་ན། ད་གི་ལམ་རིམ་ཆེན་མོ་ན་འདི་ཆ་ཚང་མདོ་སྡེ་རྒྱན་གྲངས་ཀྱི་གྲངས་ཀྱི་ཨ་ནི་གསུངས་བསྡད་ཤག་ད་ངས་དེ་རིང་ཕལ་ཆེར་ཅིག་ད་གཞིར་བཞག་ཅིག་ད་གི་བཤད་ཀྱི་ཁུལ་འདྲ་བོ་བྱེད་ཀྱི་ཡིན། ད་འདི་ནས་ལམ་རིམ་ཆེན་མོ་ནས་གསུངས་པའི་ཚ་ཚོ་གང་ལ་བསླབ་པའི་གཞི་དང་དེ་བསླབ་པ་རྣམས་འདུས་པའི་ཚུལ། དེ་ལ་ཇི་ལྟར་བསླབ་པའི་རིམ་པ་ཟེར། ད་སྤྱིར་བཏང་ཕར་ཕྱིན་དྲུག་དེ་ལ་ད་གི་གསལ་བའི་དབྱེ་བ་ཕྱེ་ན་ད་མང་དུ་ཡོད་འདྲ། ཡིན་ནའང་ད་གི་འདི་ན་ག་རེ་ཟེར་ན་ཕར་ཕྱིན་དྲུག་དེ་ནང་གི་འདུ་གི་རེད། དེ་ལམ་མཐའ་དག་ད་གི་འདུས་པའི་ད་གི་ཨ་ནི་སྡོམ་ཆེན་པོ་ཞིག་རེད། ཕར་ཕྱིན་དྲུག་དེ་བ་དེ་བྱང་སེམས་ཀྱི་ལམ་མཐའ་དག་དེ་ཡི་ད་གི་གནད་ཆེན་པོའམ་ད་གི་ཨ་ནི་སྡོམ་ཆེན་པོ་ཞིག་རེད། དེའི་རྒྱུ་མཚན་གྱིས་ད་གི་ཨ་ནི་ད་ཕར་ཕྱིན་དྲུག་དེ་ད་གི་ཨ་ནི་གསལ་བའི་དབྱེ་བ་ཕྱེ་ན་ད་མང་པོ་ཡོད་འདྲ། ཡིན་ནའང་སྡོམ་རྒྱག་ཡ་ཡིན་ན་ཕར་ཕྱིན་དྲུག་དེ་ནང་འདུ་གི་རེད། དུ་གསུངས་བསྡད་ཤག་དེའི་རྒྱུ་མཚན་གྱིས་སྤྱིར་བཏང་ད་ཕར་ཕྱིན་དྲུག་གི་བྱང་སེམས་ཀྱི་ལམ་མཐའ་དག་འདུ་བྱེད་དེ་ལ་གང་ཟེར་ན་ཚོགས་གཉིས་ཀྱི་ནང་དུ་ཡང་འདུ་གི་རེད། བསླབ་པ་གསུམ་གྱི་ནང་གི་ཡང་འདུ་གི་རེད། ཡིན་ན་ཡང་ཕར་ཕྱིན་དྲུག་དེ་ཉིད་ད་གི་ཨ་ནི་ད་གི་འདུ་བྱེད་མཆོག་དེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕར་ཕྱིན་དྲུག་གི་ད་གི་ཨ་ནི་གོ་བ་སྐྱེད་པ་ལྟར་ཨ་ནི་ད་གི་ཚོགས་གཉིས་ཟེར་ཡ་དང་ཨ་ནི་ད་གི་བསླབ་པ་གསུམ་ཟེར་ཡ་ད་གི་ཕར་ཕྱིན་དྲུག་གི་གོ་བ་སྐྱེད་པ་ལྟར་དུ་གཞན་ལ་གོ་བ་དེ་སྟེར་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་གྱིས་ཨ་ནི་ཕར་ཕྱིན་དྲུག་དེ་ཉིད་ད་གི་འདུ་བྱེད་རྣམས་ཀྱི་ནང་ནས་ཡང་ད་གི་འདུ་བྱེད་མཆོག་དེ་རེད། འོ་དེ་གསུངས་བསྡད་ཤག་དེའི་རྒྱུ་མཚན་གྱིས་ད་ཨ་ནི་ཕར་ཕྱིན་དྲུག་དེ་གྲངས་ངེས་པ་དེ་དང་པོ་འདུ་བྱེད་མཆོག་དེ་རེད། དེའི་རྒྱུ་མཚན་གྱིས་ད་གི་ཨ་ནི་གྲངས་ངེས་ཟེར་བ་དེ་གང་རེད་ཟེར་ན། ད་དང་པོ་གྲངས་ངེས་དེ་ལ་དྲུག་བྱས་ནས་དང་པོ་གང་རེད་ཟེར་ན་ད་གི་ཨ་ནི་ད་མངོན་མཐོ་དང་ངེས་ལེགས་ལ་ལྟོས་པའི་གྲངས་ངེས་གསུངས་བསྡད་ཤག་དང་པོ་མངོན་མཐོ་དང་ངེས་ལེགས་ལ་ལྟོས་པའི་གྲངས་ངེས། ཨ་ནི་དོན་གཉིས་ལ་ལྟོས་པའི་གྲངས་ངེས། གཞན་དོན་རྣམ་པ་ཐམས་ཅད་ལ་ལྟོས་པའི་གྲངས་ངེས། ཐེག་ཆེན་མཐའ་དག་སྡུད་པའི་གྲངས་ངེས། ཐེག་ཆེན་གྱི་ལམ་མཐའ་དག་སྡུད་པའི་གྲངས་ངེས། ད་ཐབས་གསུམ་ལམ་མཐའ་དག་སྡུད་པའི་གྲངས་ངེས། ཨ་ནི་བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས་ཟེར། ད་གྲངས་ངེས་དེ་ལ་དྲུག་བྱས་ཤག་ད་དང་པོ་ད་གི་མངོན་མཐོ་དང་ངེས་ལེགས་ལ་ལྟོས་པའི་གྲངས་ངེས་ཟེར་བ་དེ་གང་རེད་ཟེར་ན། ད་གི་བྱང་ཆུབ་ཀྱི་སྤྱོད་པ་རླབས་པོ་ཆེ་ཡོངས་སུ་རྫོགས་པར་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཚེ་རབས་དུ་མ་ཅིག་བརྒྱུད་དགོས་རེད་མ་གཏོགས་ད་གི་ཨ་ནི་ད་གི་ཡུན་ཐུང་ཐུང་ཟིག་གི་ནང་ལ་ད་གི་ཨ་ནི་ཕར་ཕྱིན་རྫོགས་པར་བྱེད་ཐུབ་ཀྱི་མ་རེད། ད་ཚེ་རབས་དུ་མ་ཟིག་བརྒྱུད་པ་ལ་གང་རེད་ཟེར་ན། ད་གི་ཨ་ནི་ཕར་ཕྱིན་ད་གི་ཉམས་སུ་ལེན་པ་གི་ད་གི་ལྷ་དང་མིའི་ད་གི་མངོན་མཐོ་ཁྱད་པར་ཅན་ཟིག་ལེན་དགོས་ཀྱི་རེད། ད་དེ་འདྲའི་མངོན་མཐོ་ཁྱད་པར་ཅན་ཟིག་ལེན་པ་ལ་ག་རེ་དགོས་ཀྱི་རེད་ཟེར་འོང་ཚ་ཚོ། ཨ་ནི་གང་ལ་སྤྱོད་པའི་ད་གི་ཡུལ་ད་གི་ཕུན་སུམ་ཚོགས་པ་དང་། ཨ་ནི་གང་སྤྱོད་པ་པོ་ད་གི་རྟེན་ཕུན་སུམ་ཚོགས་པ་དང་། ཨ་ནི་ད་གི་གྲོགས་ཕུན་སུམ་ཚོགས་པ་དང་། ཨ་ནི་ད་གི་སྐབས་དུ་མར་དེ་འདྲའི་གི་ད་གི་ཨ་ནི་ད་གི་རྩོད་པ་བྱེད་པ་ལ་ཡང་ད་གི་ཨ་ནི་རྩོམ་པ་ཕུན་སུམ་ཚོགས་པ་ད་གི་ཕུན་སུམ་ཚོགས་པ་ད་གི་གཞི་དང་ལྡན་པ་ཞིག་དགོས་ཀྱི་རེད། ད་དང་པོ་ད་གི་མངོན་མཐོ་དང་ངེས་ལེགས་ལ་ལྟོས་པའི་གྲངས་ངེས་ཟེར་བ་དེ་དེ་ཕུན་སུམ་ཚོགས་པ་གཞི་དང་ལྡན་པ་ད་མཁན་རིན་པོ་ཆེ་གི་ད་གསལ་བ་ཁྱོད་རེད་དེ་རེད་འདུག་ཨ་ནི་ཕུན་ཚོགས་གཞི་དེ་དེ་རེད་ཤག་ད་དེ་ནས་ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། ད་གི་གང་ལ་སྤྱོད་པའི་ད་གི་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཞིག་འབྱུང་བ་ལ་གང་རེ་དགོས་ཀྱི་ཟེར་ན། ད་གི་སྦྱིན་པ་གཏང་དགོས་རེད། ད་སྦྱིན་པའི་ད་གི་ཨ་ནི་འབྲས་བུ་ལ་ལོངས་སྤྱོད་འབྱུང་དགོས་ར། ལོངས་སྤྱོད་ཕུན་སུམ་ཚོགས་པ་ཞིག་དགོས་ཀྱི་རེད། ཨ་ནི་ད་གི་མངོན་མཐོ་དང་ངེས་ལེགས་ད་གི་ལུས་ད་གི་ཕུན་སུམ་ཚོགས་པ་ཞིག་དགོས་ལ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། ད་གི་ཨ་ནི་ཚུལ་ཁྲིམས་དེ་ཡག་པོ་ཞིག་སྲུང་དགོས་ཀྱི་རེད། མངོན་མཐོའི་རྟེན་ཁྱད་པར་ཅན་གྱི་སྡོམ་པ་ལ། འོ་དེའི་རྒྱུ་མཚན་གྱིས་ད་གི་ཚུལ་ཁྲིམས་དེ་སྲུང་དགོས་རེད། ཨ་ནི་ཚུལ་ཁྲིམས་དེ་སྲུང་བ་ལ་ག་རེ་བྱེད་དགོས་རེད་ཟེར་ན། ད་གི་ཚུལ་ཁྲིམས་དེ་གང་རེད་ཟེར་ན། ད་གི་གཞན་གནོད་གཞི་བཅས་ལས་ལོག་པ་ཟེར་ཡ་ཅིག་དགོས་ར། ད་གཞན་གནོད་གཞི་བཅས་ལས་ལོག་པ་ཙམ་མ་ཡིན་པར་ད་གི་ཚུར་གནོད་པ་བྱས་པ་ལ་ཡང་ཕར་ད་གི་འཁོན་ལན་མི་བྱེད་པ་ཟིག་དགོས་རེད། དེའི་རྒྱུ་མཚན་གྱིས་ད་གི་བཟོད་པ་སྒོམ་དགོས་རེད། ད་ཚུར་གནོད་པ་བྱས་པ་ལ་ཕར་ད་གི་གནོད་ལན་མི་བྱེད་པ་དེ་ལ་ཨ་ནི་བརྩོན་པ་དྲག་པོའམ་དེ་ལ་ད་གི་སྐྱོ་བ་མི་ངལ་བ་བསྟེན་དགོས་རྒྱུ་མཚན་གྱིས་ད་གི་བརྩོན་པ་དེ་ཡང་དགོས་ཀྱི་རེད། ད་དེའི་རྒྱུ་མཚན་གྱིས་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་གི་ད་གི་དང་པོ་བཞི་བོ་དེ་ཨ་ནི་ག་རེ་ཟེར་ན། ད་གི་མངོན་མཐོ་ཐོབ་བྱེད་ཀྱི་ད་གི་རྒྱུ། ཕར་ཕྱིན་དྲུག་ནང་གསེས་ནས་སོ་སོའི་ད་གི་བགོ་བཤའ་རྒྱག་ཡ་ཡིན་ན་དང་པོ་དྲུག་པོ་དེ་ད་གི་མངོན་མཐོ་ཐོབ་བྱེད་ཀྱི་རྒྱུ་དེ་ལ་གོ་གི་རེད། ད་གཉིས་པ་ད་གི་ཨ་ནི་དེ་ཙམ་གྱི་ཕུན་སུམ་ཚོགས་པ་བཞི་ཡོད་པ་ཙམ་གྱིས་འགྲིག་གི་རེད་ཟེར་ན། ད་གི་ཕུན་སུམ་ཚོགས་པ་བཞི་ཐོབ་པ་ཙམ་གྱིས་ད་ལྟ་འགྲིག་གི་མ་རེད། གང་རེད་ཟེར་ན་ད་ལྟ་ཨ་ནི་ཉོན་མོངས་ཀྱི་གྲོགས་སུ་གྱུར་ནས་ཅིག་བྱས་ན་རྐྱེན་མང་དུ་འགྲོ་ཡི་ད་གི་ཉོན་མོངས་ཀྱི་དབང་དུ་འགྲོ་ཡི་ཡང་ཉེན་ཁ་ཡོད་རེད། ཕུན་སུམ་ཚོགས་པ་བཞི་ཐོབ་པ་ཙམ་གྱིས། ཨ་ན་ག་རེ་འགྲོ་དགོས་རེད་ཟེར་ན། ད་སེམས་ད་གི་ཕྱིན་ཅི་ལོག་ཏུ་མི་འགྲོ་བ་རྣམ་གཡེང་གི་དབང་དུ་མི་འགྲོ་བའི་ཆེད་དུ་ཨ་ནི་སེམས་རྩེ་གཅིག་ག་གི་ཨ་ནི་དེ་འདྲའི་གི་ཨ་ནི་བསམ་གཏན་ད་ཏིང་ངེ་འཛིན་དེ་ད་གི་སྒོམ་དགོས་རེད། དེ་རྒྱུ་མཚན་གྱིས་ད་གི་བསམ་གཏན་གྱི་ཕར་ཕྱིན་དེ་དགོས་རེད། དེ་ཙམ་གྱིས་ཡང་ད་གི་འགྲིག་གི་མ་རེད། ག་རེ་དགོས་རེད་ཟེར་ཡོང་ཚ་ཚོ་ད་གི་བླང་དོར་གྱི་གནས་དེ་ཤེས་དགོས་རེད། བླང་དོར་གྱི་ལེགས་ཉེས་ད་གི་ཤེས་དགོས་རེད། དེ་རྒྱབ་ལ་ད་གི་ཤེས་རབ་ཀྱི་ཕར་ཕྱིན་དེ་དགོས་རེད། ད་ཕྱི་མ་གཉིས་པོ་དེ་ད་གི་ངེས་ལེགས་ཐོབ་བྱེད་གཙོ་བོ་དེ་རེད་བ། ཨ་ནི་ཡིད་ལ་ད་གི་སེམས་རྩེ་གཅིག་ག་དང་དེ་ད་གི་རྩེ་གཅིག་གི་སྒང་ནས་ད་གི་ལེགས་ཉེས་ཀྱི་ད་གི་རྣམ་རིག་འབྱེད་པའི་ཤེས་རབ་ཅིག་ཡོད་ར། འོ་དེའི་རྒྱུ་མཚན་གྱིས་དེ་གཉིས་ཀྱི་གང་རེད་ཟེར་ན་ད་ངེས་ལེགས་ད་གི་ཨ་ནི་ཐར་པ་དེ་ཐོབ་གི་ཡོད་ར། འོ་དེའི་རྒྱུ་མཚན་གྱིས་ཨ་ནི་གཞི་ཚོགས་དྲུག་སོ་སོ་བགོ་བཤའ་རྒྱག་ཡ་ན་དང་པོ་བཞི་བོ་དེ་ད་གི་ཨ་ནི་མངོན་མཐོ་ཐོབ་བྱེད་དང་ཕྱི་མ་གཉིས་པོ་དེ་ད་གི་ཨ་ནི་ངེས་ལེགས་ཐོབ་བྱེད་ལ་ཨ་ནི་དེ་འདྲ་རྒྱག་ཡ་ཡིན་ས་རེད། ད་མངོན་མཐོ་དང་ངེས་ལེགས་ལ་ལྟོས་པའི་དྲང་ངེས་ཟེར་བ་འོ་དེ་ཞིག་རེད་ཤག་ད་དེ་ནས་གཉིས་པ་དེ་གང་རེད་ཟེར་ན་ད་གི་ཨ་ནི་ད་གི་དོན་གཉིས་ལ་ལྟོས་པའི་དྲང་ངེས་ཟེར་ཡ་ཟེར་བ། ད་དོན་གཉིས་ལ་ལྟོས་པའི་དྲང་ན་དེ་འདྲའི་བྱང་ཆུབ་སེམས་དཔའ་ཞིག་ཡིན་ཕྱིན་ཆད་དེ་འདྲའི་ད་གི་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལུས་ཕུན་སུམ་ཚོགས་པ་དང་དེ་འདྲའི་ཅིག་ཐོབ་ཕྱིན་ཆད་ད་ག་རེ་བྱེད་དགོས་རེད་ཟེར་ན་བྱ་བ་དེ་ལ་གཉིས་མ་གཏོགས་ཡོད་མ་རེད། ད་གང་རེ་ཡོད་རེད་ཟེར་ན་ད་གི་ཨ་ནི་རང་དོན་དང་ད་གི་གཞན་དོན་གཉིས་ཡོད་རེད། འོ་དེ་གསུང་གི་ཟེར། ད་ད་གི་རང་དོན་དང་ད་གི་ཨ་ནི་གཞན་དོན་གཉིས་ཡོད་རེད། དེ་ནས་ད་གི་ཨ་ནི་རང་དེ་འགྲོ་བ་ལ་ཡང་ད་གི་ཨ་ནི་ཕར་ཕྱིན་དྲུག་ཏུ་ད་གི་གྲངས་ངེས་ཀྱི་རེད། རང་དོན་འགྲོ་བ་དང་གཞན་དོན་འགྲོ་བ་ལ་ཡང་ད་གི་ཕར་ཕྱིན་དྲུག་ཏུ་གྲངས་ངེས་ཀྱི་རེད། ད་ད་གི་དང་པོ་གང་ཟེར་ན། གཞན་གྱི་དོན་འགྲོ་བ་ལ་ག་རེ་བྱེད་དགོས་རེད་ཟེར་ན་ཐོག་མར་ད་གི་ཨ་ནི་ཟང་ཟིང་གི་ད་གི་སྦྱིན་པ་ལ་ད་གི་སེམས་ཅན་ལ་ད་གི་ཕན་འདོགས་པར་བྱེད་དགོས་རེད། དེ་ཡང་སེམས་ཅན་ལ་ད་གི་གནོད་འཚེ་དང་བཅས་པའི་སྦྱིན་པ་བཏང་ལ་ད་གི་སེམས་ཅན་ལ་ད་ཕན་གི་མ་རེད། གནོད་འཚེ་དང་བཅས་པའི་ཕྱིར་ད་གི་ཅི་ཡང་ད་གི་ཨ་ནི་ཡོང་ཐུབ་གི་མ་རེད། དེའི་རྒྱུ་མཚན་གྱིས་གང་ལ་གཞན་ལ་ད་གི་གནོད་པ་དེ་ཉིད་སྤོང་དགོས་རེད། དེའི་རྒྱུ་མཚན་གྱིས་ད་གི་ད་ཚུལ་ཁྲིམས་དེ་སྲུང་དགོས་རེད། གཞན་གནོད་ཞི་སྦྱིན་པ་དེའང་ད་གི་གཞན་གནོད་ཞི་བྱེད་ལས་ལྷག་པ་བྱེད་དགོས་གི་རེད། དེའི་རྒྱུ་མཚན་གྱིས་ད་གི་ཚུལ་ཁྲིམས་དེ་གྲོགས་སུ་དགོས་གི་རེད། དེ་ད་གི་མཐར་ཕྱིན་པ་ལ་ཚུར་གནོད་པ་ད་གི་མ་བཟོད་པར་ད་གི་ལན་གཅིག་ལན་དང་ད་གི་གཉིས་ལན་བྱེད་ཡ་དེ་མི་དགོས་པར་ད་གི་ད་ཚུར་ད་གི་གནོད་པ་བྱེད་པ་དེ་ལ་མི་ལེན་པའི་བཟོད་པ་དེའང་ད་གི་དགོས་གི་རེད། འོ་དེའི་རྒྱུ་མཚན་གྱིས་ད་གི་ཨ་ནི་ད་གཞན་དོན་འགྲོ་བ་ལ་དང་པོ་ད་གི་ཨ་ནི་ད་སྦྱིན་པ་དང་ཟང་ཟིང་གི་སྦྱིན་པ། དེ་ནས་སྦྱིན་པ་དེ་ཡང་ད་གི་ཨ་ནི་གནོད་འཚེ་དང་བཅས་པ་གནོད་འཚེ་དང་ད་གི་མ་འབྲེལ་བའི་སྦྱིན་པ་ཅིག་དགོས་རེད། གནོད་འཚེ་དང་མ་འབྲེལ་བ་བྱས་པ་མ་ཟད་ཚུར་གནོད་པ་བྱས་པ་ཡང་ཚུར་མ་ལོག་གི་ད་གི་འདི་འདྲ་ཅིག་དགོས་རེད། དེ་རྒྱུ་མཚན་གྱིས་ད་གི་བཟོད་པ་དེ་དགོས་རེད། ད་དེ་ལས་མ་དེའི་ད་གི་གྲོགས་བྱས་ནས་གང་ལ་ཟེར་ན་ད་གི་ཡུན་རིང་པོ་ལ་ད་གི་ཨ་ནི་བརྩོན་པ་བྱས་པ་ད། བྱས་པ་ཅིག་དེ་འདྲ་ཅིག་གོ། ད་གསུམ་པ་དེ་དེ་མ་རེད། ད་དང་པོ་གསུམ་པོ་དེ་ད་གི་ཨ་ནི་གཞན་དོན་སྒྲུབ་པ་ལ་གཞན་དོན་སྒྲུབ་བྱེད་ཀྱི་ཐབས་དེ་ལ་ཕར་རྒྱབ། ད་རང་གི་དོན་ལ་ད་གི་ཤེས་རབ་ཀྱི་མཐུ་གིས་རྣམ་པར་གྲོལ་བའི་ད་གི་ཨ་ནི་ཐོབ་པ་དགོས་ཀྱི་རེད་བ། དེ་ནས་ད་གི་སེམས་ད་རང་གི་དོན་སྒྲུབ་པ་ལ་གང་རེད་ཟེར་ན་ད་གི་སྒྲིབ་གཉིས་དེ་སྤང་དགོས་རེད། སྒྲིབ་གཉིས་དེ་གང་གིས་སྤང་དགོས་རེད་ཟེར་ན་ཤེས་རབ་ཀྱི་མཐུ་གིས་རྣམ་པར་གྲོལ་དགོས་རེད་བ། ད་ཤེས་རབ་ཀྱི་མཐུ་གིས་རྣམ་པར་གྲོལ་བ་ལ་ཤེས་རབ་ཀྱི་མཐུ་གིས་དང་པོ་ག་རེ་བྱེད་དགོས་རེད་ཟེར་ན་སེམས་ད་གི་ཕྱི་རོལ་དུ་མ་གཡེང་བ་བྱེད་དགོས་ཀྱི་རེད། དེའི་རྒྱུ་མཚན་གྱིས་ད་གི་ཨ་ནི་རྩེ་གཅིག་གི་ད་གི་ཏིང་ངེ་འཛིན་དགོས་ཀྱི་རེད། དེའི་རྒྱུ་མཚན་གྱིས་ད་གི་བསམ་གཏན་དགོས་ཀྱི་རེད། མཉམ་པར་དེ་ནས་ད་གི་དེ་གཉིས་ཀ་ཨ་ནི་དེ་ཡང་ག་རེ་ཟེར་ན་ད་གི་ཨ་ནི་སེམས་མཉམ་པར་བཞག་པ་ཟེར་བ་དེ་ཡང་ད་གི་གང་འདོད་འདོད་དུ་ཡོང་གི་མ་རེད། ད་གི་ཨ་ནི་ལེ་ལོའི་དབང་དུ་མི་འགྲོ་བ་ཅིག་དགོས་རེད། དེའི་རྒྱུ་མཚན་གྱིས་ད་གི་བརྩོན་འགྲུས་དགོས་ཀྱི་རེད། ད་འདིའི་སྐབས་སུ་ད་གི་ཨ་ནི་རང་དོན་ད་གི་རང་དོན་དང་གཞན་དོན་ལ་ལྟོས་པའི་དྲང་ངེས་ཟེར། གཞན་དོན་དེ་ལ་ད་གི་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་བཞི་བོ་དེ་ད་གི་གཞན་དོན་ལ་སྦྱར། ཨ་ནི་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་དེ་བོ་དེ་ད་གི་ཨ་ནི་ད་གི་རང་དོན་སྒྲུབ་པ་ལ་སྦྱར་ན། འོ་དེ་འདྲ་བྱས་ནས་སྦྱར་ན་ཡང་ཕལ་ཆེར་འགྲིག་ས་རེད་བསམ་སོང་ཅིག་རེད་ཤག་འོ་དེ་ནས་ད་གི་ཨ་ནི། དུས་ཚོད་ཚང་སོང་། ཨོ། ངས་དེ་འདྲ་དེ་ག་རེ་འགོ་ད་ཅིག་བཤད་དགོས་སེམས་ནང་ལས་འོ་འདི། ད་ནང་ཁོ་རང་གི་ད་ལྟ་པདྨོ་པཎྜི་ཏ་གི་ནང་ལ་ད་ལྟ་ཁ་ཁ་ཤས་ལ་རྩ་བ་དེ་དྲངས་བཞག་པ་མ་གཏོགས་ཨ་ནི་ཚིག་འགྲེལ་མེད་པ་དེ་ཁ་ཁ་ཤས་ཡོང་གི་ཡོད་རེད། བྱས་ཙང་ངས་འདུག་སེ་ལྟ་དུས་པདྨོ་པཎྜི་ཏ་གིས་བརྩམས་གནང་ཡ་དེ་གཞི་འདྲ་བོ་བཅོལ་ས་དེ་བློ་བརྟན་གྱི་འགྲེལ་བཤད་ལ་གཞི་འདྲ་བོ་བཅོལ། བློ་བརྟན་གྱི་འགྲེལ་བཤད་ནང་ལ་གསལ་བོ་གང་ཡིན་པ་ཡོད་པ་དེ་པདྨོ་གི་དེ་ན་གསལ་བོ་མི་འདུག་བློ་བརྟན་གྱི་འགྲེལ་བཤད་ནང་ལ་གསལ་བོ་མེད་བསྡད་པའི་གི་རིགས་ཁ་སྐོང་དགོས་པའི་རིགས་དེ་པདྨོ་གི་ནང་ལ་དཔེ་གསལ་བོ་འདུག་དེ་འདྲའི་སོང་ཙང་ནི་རྣམ་པ་ཚོས་རྗེས་མ་པདྨོ་གི་དེ་ནང་ལ་ཚིག་འགྲེལ་མེད་པ་དེ་གི་དེ་གཟིགས་དགོས་ན་ཡིན་གཅིག་མིན་གཅིག་བློ་བརྟན་གྱི་འགྲེལ་བཤད་དེ་གཟིགས་རོགས་གནང་ཟེར། ཨོ་དེ་ཞུ་དགོས་བསམ་སོང་། ཨ་ནི་རིན་པོ་ཆེ་ང་ད་ལྟ་འདི་ཁང་པ་གཞན་པ་འདི་ན་གཅིག་བཏང་རོགས་ཟེར། འདི་གཅིག་མ་འགྲིག་ཐལ། ཁྱོད་ག་རེ་མིང་ག་རེ། གྲགས་པ་རྒྱ་མཚོ། གྲགས་པ་རྒྱ་མཚོ་ཡ་འོ། ལགས་སོ། གཞུང་པ་བརྩོན་འགྲུས་རྒྱ་མཚོ། གཞུང་པ་བརྩོན་འགྲུས་རྒྱ་མཚོ། འདུག་གས། ད་ལྟ་གྲགས་པ་རྒྱ་མཚོ་ཟེར་དེ་ལྷ་རམས་དང་པོ་ཨང་ཀི་དགུ་པ་རེད་པས་ཁྱེད་རང་། ཨང་ཀི་ལྔ་པ་ཡིན་ལ། ལྔ་པ་རེད། ལྷ་རམས་དང་པོ་རེད་བ། ལགས་སོ། ལགས་སོ། ལྷ་རམས་དང་པོའི་ནང་ལ་ཨང་ཀི་དགུ་པ་བརྒྱབ་བཞག་པ་ཅིག་འདུག་དེ་སུ་རེད། དེ་པྲ་ཏི་གྲགས་པ་ཡིན་གྱི་ཕལ་ཆེར། དེ་ནས་ཨང་ཀི་ལྔ་པ་གྲགས་པ་རྒྱ་མཚོ། ལགས་སོ། འདི་ན་འདུག་འདི་ན་འདུག་ཡ་འོ་ངས་ཁྱོད་རང་འདི་བཏང་གི་ཡིན་ད། ཁྱོད་རང་ངོས་ལེན་བྱེད་ཤོག་ཨ། ལགས་སོ། ཡ་བཏང་བཞག་ཡོད་ད། ལགས་སོ། ཨོ་ཡ། ད་ད་ལྟ་དགེ་སློང་ས་རིན་ཆེན་མིང་སུ་རེད་སོང་། དྲུང་པ་བརྩོན་འགྲུས་རྒྱ་མཚོ། ལྷ་རམས་གཉིས་པ་རེད་བ། ད་རེད། ལྷ་རམས་གཉིས་པ། དྲུང་པ་བརྩོན་འགྲུས་རྒྱ་མཚོ་འདུག་གས་ཅི། འདུག་གས་མེད་ན། མི་འདུག་དེ་ཁམས་ཚན་རྒན་ཡིན་ཟེར་ན་ཁ་སང་རྙོག་དྲ་བཤད་དེ་ངས་བརྗོད་དེ་ཡིན་ས་རེད། ད་བསྟན་འཛིན་ཉི་མ་སླེབས་དེ། བསྟན་འཛིན་ཉི་མ་སླེབས་ཤག་སླེབས་ཤག་ཨོ་ད་བསྟན་འཛིན་ཉི་མ་བཤད་བཅུག་བཞག་ན། ལགས་སོ། ཨ་ནི་བསྟན་འཛིན་ཉི་མ་དེ་ནས་མར་སོང་རེད། ལགས་སོ། ཨོ་ད་དེ་ནས་ད་རེས་ནི་ད་སྐྱབས་གནས་མཁན་རིན་པོ་ཆེ་དང་ཨ་ནི་གཙོ་སྐྱོང་བ་རྒན་འཇམ་དབྱངས་རྣམ་པ་གཉིས་གཙོས་པའི་དེ་ནས་ཆོས་གྲོགས་ཡོངས་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས་ནས་དེ་ནས་ད་ང་རང་གི་ད་ལྟ་བཤད་ཡ་དེ་འདུག་སེ་རེད་ཤག་ཨ་ནི་མདོ་སྡེ་རྒྱན་གྱི་ཨ་ནི་དབྱེ་གཞི་18པ་དེ་ཡིན། ཨ་ནི་དེ་ལ་ད་དབྱེ་གཞི་དེ་ག་འདྲ་ཅིག་བཀོད་བཞག་ཟེར་ལ་ཡིན་ན་ཨ་ནི། བློ་དང་ལྡན་པ་རྒྱུ་དང་འབྲས་བུ་དང་། ཆོས་སྒོ་རྗེས་འགྲོ་སྤྱི་དང་དུས་མཉམ་དང་། ཨ་ནི་སེམས་དང་རྣལ་འབྱོར་ང་རྒྱལ་བཅས་པ་དང་ང་རྒྱལ་མེད་ཡིད་ལྡན་པའི་བཤེས་གཉེན་བསྟེན། བློ་ལྡན་འགྲོ་དང་སྦྱོར་བ་དང་སྨོན་པའི་སྒོ་ནས་བཤེས་གཉེན་བསྟེན་ཞེས་སོགས་ནི་ག་རེ་ཟེར་དུས་སྒང་ལ་བཤེས་གཉེན་བསྟེན་ཚུལ་ལ་རྒྱུ་དང་འབྲས་བུའི་ཨ་ནི་བསྟེན་ཚུལ་དང་། ཕྱི་ནང་དང་ཕྱི་ཡི་སྒོ་ནས་བསྟེན་ཚུལ་དང་། ཨ་ནི་ཉན་པ་དང་ཨ་ནི་བསམ་སྒོམ་གྱི་བསྟེན་ཚུལ་དང་ང་རྒྱལ་དང་བཅས་པ་དང་ང་རྒྱལ་མེད་པའི་བསྟེན་ཚུལ། ཨ་ནི་འདི་ཉིད་དུ་དང་ཨ་ནི་གཞན་དུ་བསྟེན་ཚུལ། ད་ལྟ་བ་དང་མ་འོངས་པའི་བསྟེན་ཚུལ་སོགས་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་ཨ་ནི་བཤད་པ་གནང་རྒྱུ་ཟེར་བ་ད་དེ་དབྱེ་གཞི་དེ་དེ་རེད་ཤག་ར། འོ་ད་དེ་ཅི་དེ་ད་ད་ལྟ་ཨ་ནི། མདོ་སྡེ་རྒྱན་བྱས་ན་ད་དེ་སྤྱིར་བཏང་ནི་ད་ལྟ་ང་རང་གི་བཤད་པ་བཤད་ས་དེ་ལེའུ་ནི་18པ་དེ་རེད་བ། ལེའུ་18པ་མཆོད་རྟེན་མཚམས་མེད་ཀྱི་ལེའུ་ཟེར་དེ་རེད། འོ་དུས་ཅི་ནི་ད་ད་ལྟ་སྤྱིར་བཏང་བཤེས་གཉེན་བསྟེན་ཚུལ་དེ་མ་ནི་ཡོང་ས་དེ་སྤྱིར་བཏང་ནི་ཚུལ་ཁྲིམས་ཀྱི་གཉེན་པོ་བཤེས་གཉེན་བསྟེན་ཚུལ་ཟེར་ལ་འོང་དུས་སྒང་ལ་ཨ་ནི་དེ་ལ་ཨ་ནི་ནང་གསེས་ཀྱི་ས་བཅད་འདྲ་བོ་ཅིག་གསུམ་བཤད་ནི་རེད་བ། དེ་ནས་བཤེས་གཉེན་བསྟེན་ཚུལ་དང་ཨ་ནི་ག་རེ་ཟེར་དེ་བསྟེན་པའི་རབ་དབྱེ་དང་ཨ་ནི་བསྟེན་པ་མཆོག་ཏུ་གྲུབ་པ་ཟེར་འོ་དུས་སུ་ལབ་ཡོང་གི་ཡོད་ས་རེད། ད་དེ་ཡོང་དུས་ད་བཤེས་གཉེན་བསྟེན་ཚུལ་དེ་སྐོར་དུ་བཤད་ཡོང་དུས་སྒང་ལ་གཙོ་བོ་ཨ་ནི་ད་བཤེས་གཉེན་ཨ་ནི་ད་ཨ་ནི་མཚན་ཉིད་བཅུ་ལྡན་ཟེར་ཡ་འདྲ་བོ་འོ་དེ་ཚོའི་གི་སྐོར་དུ་མར་ཅིག་བཤད། དེ་ནས་བསྟེན་པའི་རབ་དབྱེ་ཟེར་ལབ་འོང་དུས་ད་ཨ་ནི་ག་རེ་ཟེར་དེ་ད་ལམ་རིམ་དེ་ཚོའི་ནང་ལ་ཡིན་ན་ཨ་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཨ་ནི་བསྟེན་ཚུལ་དེ་རེད། ཡིན་ན་ད་ལྟ་འདིའི་སྒོ་ནས་ཨ་ནི་རྒྱུ་དང་འབྲས་བུའི་བསྟེན་ཚུལ་ལ་སོགས་པ་དེ་འདྲའི་བསྟེན་ཚུལ་ཡིན་ད་ལྔ་དྲུག་ཟེར་བ་དེ་འདྲའི་ཅིག་གསུངས་ཤག་འོ་དེ་ནས་ག་རེ་ཟེར་དུས་སྒང་ལ་ད་བསྟེན་པ་མཆོག་ཏུ་གྲུབ་པ་ཟེར་ལབ་འོང་དུས་ད་དེ་འདྲའི་ཨ་ནི་བཤེས་གཉེན་བསྟེན་ཚུལ་དེ་འདྲའི་མང་པོ་ཅིག་བཤད་པ་ཡིན་ན་དེའི་ནང་ནས་ཨ་ནི་ད་བསྟེན་པ་ཨ་ནི་མཆོག་ཏུ་གྱུར་པ་འདྲ་བོ་གང་ཆགས་ཀྱི་རེད་ཟེར་ལབ་འོང་དུས་སྒང་ལ་འོ་ད་ད་ལྟ་ཨ་ནི་ག་རེ་ཟེར་ས་བཅད་དེ་ནས་ད་བསྟེན་པ་མཆོག་ཏུ་གྲུབ་པ་ཟེར་འོ་དུས་སུ་སླེབས་ཡོང་གི་འདུག་ར། ད་ས་བཅད་འདྲ་བོ་བྱས་ན་དེ་རེད་ཤག་ད་དུས་བྱས་དུས་ད་ད་ལྟ་ཨ་ནི་ག་རེ་ཟེར་ལབ་ན། ཨ་ནི་དབྱེ་གཞི་ཁོ་རང་གི་ནང་ལ་ཨ་ནི་བཀོད་པ་ནང་བཞིན་ད་ག་རེ་ཟེར་དུས་བཤེས་གཉེན་བསྟེན་ཚུལ་ལ་རྒྱུ་དང་འབྲས་བུའི་བསྟེན་ཚུལ་དང་ཟེར། འོ་དུས་སུ་ལབ་འོང་དུས་ད་ཨ་ནི་རྒྱུའི་སྒོ་ནས་བསྟེན་ཚུལ་དང་འབྲས་བུའི་སྒོ་ནས་བསྟེན་ཚུལ་ཟེར་འོ་དུས་སུ་ཅིག་གསུང་གི་འདུག་ར། ད་དེ་རྒྱུའི་སྒོ་ནས་བསྟེན་ཚུལ་དང་འབྲས་བུའི་སྒོ་ནས་བསྟེན་ཚུལ་ཟེར་ལབ་འོང་དུས་སྒང་ལ་ད་ད་ལྟ་སློབ་དཔོན་བློ་གྲོས་བརྟན་པ་གིས་ཨ་ནི་ཡང་ལ་མ་ད་དེ་གསལ་པོ་འདྲ་བོ་བྱུང་གི་འདུག་ར། འོ་ད་དེ་ག་རེ་གསུངས་ཤག་ཟེར་ལབ་པ་ཡིན་ན་ད་ཨ་ནི་ག་རེ་ཟེར་དེ་རྒྱུའི་སྒོ་ནས་བསྟེན་ཚུལ་དེ་དཔེར་ན་ཨ་ནི་ག་རེ་ཟེར་ཚེ་རབས་སྔ་མ་རྣམས་སུ་ཨ་ནི་ག་རེ་ཟེར་དེ་དགེ་བའི་བཤེས་གཉེན་ལ་བསྟེན་པ་དེ་ཨ་ནི་རྒྱུའི་སྒོ་ནས་བསྟེན་པ་དང་། དེ་ནས་ག་རེ་ཟེར་དེ་འབྲས་བུའི་སྒོ་ནས་བསྟེན་པ་ཟེར་ད་ལྟར་དེ་ནི་ད་ལྟར་གྱི་སྐབས་སུ་ཨ་ནི་ག་རེ་ཟེར་དེ་བཤེས་གཉེན་བསྟེན་པ་དེ་འབྲས་བུའི་སྒོ་ནས་བསྟེན་པ་ཟེར། དེ་འདྲའི་བསྟེན་ཚུལ་གཅིག་བྱས། ཡང་གཞན་ག་རེ་ཟེར་དུས་སྒང་ལ་ཚེ་འདི་ཉིད་དུ་ཨ་ནི་བཤེས་གཉེན་བསྟེན་པ་དེ་རྒྱུའི་སྒོ་ནས་བསྟེན་ཚུལ་དང་མ་འོངས་པའི་སྒོ་ནས་ཨ་ནི་བཤེས་གཉེན་བསྟེན་པ་དེ་ཨ་ནི་ག་རེ་ཟེར་འབྲས་བུའི་སྒོ་ནས་བསྟེན་ཚུལ་ཟེར། འོ་ད་དེ་འདྲའི་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འོ་རྒྱུ་དང་འབྲས་བུའི་བསྟེན་ཚུལ་ཟེར་ཡ་དེ་འོ་དེ་འདྲའི་ཅིག་གསུངས་ཤག་དེ་ནས་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་ད་ཨ་ནི་ཕྱི་དང་ཨ་ནི་ག་རེ་ཟེར་ནང་དང་ཕྱིའི་སྒོ་ནས་བསྟེན་ཚུལ་ཟེར། ད་ནང་གི་སྒོ་ནས་བསྟེན་ཚུལ་དང་ཕྱིའི་སྒོ་ནས་བསྟེན་ཚུལ་ཟེར་དེ་འདྲའི་ཅིག་གསུངས་བསྡད་ཀྱི་འདུག་ད་དེ་ད་ལྟ་ཨ་ནི་ག་རེ་ཟེར་རྩ་བ་གི་ནང་གསུངས་པ་ནང་བཞིན་ག་རེ་རེད་ཟེར་ལབ་ཨ་ནི་ག་ལ་ཨ་ནི། ཆོས་སྒོ་རྗེས་འགྲོ་ཟེར་འོ་ད་དེ་ཟེར་ཡིན་ཟེར། ད་ཆོས་སྒོ་རྗེས་འགྲོ་ཟེར་ལབ་དེ་ག་རེ་གསུངས་འདུག་ཟེར་ལབ་ཡིན་ན་སྤྱིར་བཏང་ཨ་ནི་བཤེས་གཉེན་བསྟེན་པའི་སྒོ་ནས་ག་རེ་ཟེར་དུས་ག་ལ་ཏིང་ངེ་འཛིན་ལ་སོགས་པ་དེ་སྒྲུབ། ཏིང་ངེ་འཛིན་ལ་སོགས་པ་དེ་སྒྲུབ་ནས་དེ་འདྲའི་གི་ཏིང་ངེ་འཛིན་དེ་ཨ་ནི་ཡང་དང་ཡང་ཡང་དུ་གོམས་པར་བྱེད་པ། འོ་དེ་འདྲའི་གི་ཨ་ནི་ག་རེ་ཟེར་བྱེད་པ་དེ་ཨ་ནི་ག་རེ་ཟེར་དུས་ག་ལ་ནང་གི་སྒོ་ནས་བཤེས་གཉེན་བསྟེན་ཚུལ་ཟེར། ད་དེ་ད་ལྟ་ཨ་ནི་བློ་བརྟན་གྱི་འགྲེལ་བཤད་ནང་ལ་གསུངས་པ་དེ། འོ་དུས་ཅིག་གསུང་གི་འདུག་ད་སྤྱིར་བཏང་གི་ཁོ་ཨ་ནི་ནང་གི་བསྟེན་ཚུལ་དེ་ལ་གཅིག་ད་ནང་གཅིག་དད་པ་དང་ཨ་ནི་གཅིག་དགེ་སེམས་ཀྱི་བསྟེན་པ་འོ་དེ་འདྲ་ཡོང་གི་འདུག་ད་ཡིན་ན་ཡང་ད་ལྟ་ཨ་ནི་སྐབས་སུ་བབ་པ་དེ་འོ་དུས་སུ་གཅིག་འོ་གསུང་གི་འདུག་ཟེར་འོ་དེ་ཞུ་ཡ་གཅིག་ཡིན། དེ་ནས་ད་ཕྱིའི་སྒོ་ནས་བསྟེན་ཚུལ་ཟེར་ལབ་འོང་དུས་སྒང་ལ་ད་ཕྱི་གཅིག་ཨ་ནི་ག་རེ་ཟེར་དགོས། ད་ཡོ་བྱད་ལ་སོགས་པ་ཟེར་ན་རེད། དཔེར་ན་ཨ་ནི་གཅིག་ཆོས་གོས་དང་ལྷུང་བཟེད་དང་འོ་ད་བསོད་སྙོམས་ལ་སོགས་པ་དེ་འདྲའི་ཨ་ནི་ཕུལ་བའི་སྒོ་ནས་ཨ་ནི་ལ་བསྟེན་པ་དེ་ལ་ཨ་ནི་ག་ལ་ཕྱིའི་སྒོ་ནས་བསྟེན་པ་ཟེར་འོ་དེ་འདྲ་བྱེད་ཡོང་གི་འདུག་ར། དེ་ནས་ག་རེ་ཟེར་ལབ་པ་ཡིན་ན། ནང་དོན་སྤྱིའི་སྒོ་ནས་བསྟན་ཚུལ་འོ་དེ་གཉིས་བྱས། དེ་ནས་ཉན་པས་བསྟན་ཚུལ་ཟེར། ད་ཉན་པའི་སྒོ་ནས་བསྟན་ཚུལ་ཟེར་ལབ་འོང་དུས་ད་ཉན་པ་དེ་ང་ཚོ་གཅིག་གི་ནས་ད་དགེ་བའི་བཤེས་གཉེན་ལས་ད་གདམས་ངག་ཉན་པ་དེ་རང་རེད། ད་གདམས་ངག་ཉན་པ་དེ་ཁོ་ག་རེ་ཟེར་ལབ་དུས་ཉན་པས་བསྟན་ཚུལ་ཆགས་ཀྱི་རེད། ག་རེ་ཟེར་དུས་ཁོ་ནི་ད་གཞན་གྱི་སྒྲ་ཙམ་ལ་བརྟེན་ནས་ཁོ་ནི་ག་རེ་ཟེར་དུས་སེམས་ཕྱི་རོལ་དུ་གྱུར་པ་ཡིན་ཙང་ཁོ་ལ་ཉན་པ་ཙམ། འོ་དེ་འདྲའི་ག་ནི་ག་རེ་ཟེར་ད་གང་ལྟར་ཐོས་པའི་སྒོ་ནས་འོ་བསྟན་པ་དེ་རེད་ཤག་དེ་ནས་ག་རེ་ཟེར་དུས་བསམ་པ་དང་སྒོམ་པའི་སྒོ་ནས་བསྟན་པ་ཟེར་ལབ་ད་དེ་འདྲའི་གི་གདམས་ངག་དེ་མ་ཨ་ནི་བཤེས་གཉེན་གྱིས་ནི་མ་གསུངས་པ་དེ་ཨ་ནི་སོ་སོ་གཅིག་གི་ནི་དོན་ལ་བསམ་པ་དང་དེ་ནས་ག་རེ་ཟེར་དེའི་དོན་ལ་སྒོམ་པའི་སྒོ་ནས་བསྟན་པ་དེ་ཁོ་ནི་ག་རེ་ཟེར་ནང་གི་སྒོ་ག་རེ་ཟེར་ད་ཨ་ནི་འདི་ག་རེ་ཟེར་འོ་འདི་རེད། ཨ་ནི་བསམ་སྒོམ་གྱི་སྒོ་ནས་བསྟན་ཚུལ་ཟེར་བ་དེ། འོ་དུ་ཟེར་ལབ་འོང་དུས་དེ་ཁོ་ག་རེ་ཟེར་དུས་ད་དེ་བསྟན་འོང་དུས་གང་ལ་སེམས་འདི་ཁོ་ནང་དུ་ནི་ལྟ་བའི་སྒོ་ནས་བསྟན་གྱི་ཡོད་ཡིན་ཙང་འོ་དེ་རེད། ཨ་ནི་བསམ་སྒོམ་སྒོ་ནས་བསྟན་ཚུལ་ཟེར་ཡ་དེ་འོ་དེ་འདྲ་ཅིག་ནས་སོང་ནས་ད་ག་རེ་ཟེར་ནང་གི་སྒོ་ནས་བསྟན་ཚུལ་འདྲ་བོ་ཅིག་དང་གཅིག་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་འོ་དེ་འདྲ་ཅིག་གསུང་གི་འདུག་ད་དེ་ནས་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་བསམ་སྒོམ་སྒོ་ནས་བསྟན་ཚུལ་དང་། དེ་ནས་ང་རྒྱལ་དང་བཅས་པའི་བསྟན་ཚུལ་དང་ང་རྒྱལ་མེད་པའི་བསྟན་ཚུལ་ཟེར་ཡ་ཅིག་གཉིས་ཡོང་གི་འདུག་ར། ད་དེ་ང་རྒྱལ་དང་བཅས་པའི་བསྟན་ཚུལ་ཟེར་ལབ་འོང་དུས་གང་ལ་ད་ཨ་ནི་ད་ལྟ་ཨ་ནི་ད་ལྟ་འཇུ་མི་ཕམ་རིན་པོ་ཆེ་དང་ད་ལྟ་ཨ་ནི་འོ་དེ་ཚོ་གི་འགྲེལ་བ་ཨ་ནི་མང་ཆེ་བ་ཟེར་ན་ལ་ད་ག་རེ་ཟེར་ལབ་པ་ཡིན་ན། ང་རྒྱལ་དང་བཅས་པའི་བསྟན་ཚུལ་ཟེར་ལབ་འོང་དུས་ད་སྤྱིར་བཏང་ཨ་ནི་མཚན་མར་འཛིན་པའི་སྒོ་ནས་བསྟན་ཚུལ་དེ་ཟེར་ཡིན་རྒྱུ་ག་རེ་ཟེར་ལབ་འོང་དུས་གང་ལ་བདག་དང་བཤེས་གཉེན་དང་ཨ་ནི་བསྟེན་པར་བྱ་བ་གསུམ་ད་འཁོར་གསུམ་ཡོད་ར། འོ་དེ་འདྲའི་འཁོར་གསུམ་པོ་དེ་ཁོ་ནི་བདེན་པར་ཞེན་པ་ད་ད་ལྟ་འདི་སྐབས་སུ་བདེན་པར་ཞེན་པ་ཟེར་སྦྱར་ན་འགྲིག་གི་མི་འདུག་ད་ཡིན་ན་ཡང་ཕྱི་རོལ་དོན་དུ་ཞེན་པ། ཕྱི་རོལ་དོན་དུ་ཞེན་པའི་སྒོ་ནས་ཨ་ནི་ག་རེ་ཟེར་དུས་གང་ལ་འོ་དེ་འདྲའི་ཨ་ནི་བསྟན་པ་དེ་ལ་ཨ་ནི་ང་རྒྱལ་དང་བཅས་པའི་བསྟན་པ་དང་། དེ་ནས་ཨ་ནི་དེ་འདིར་མེད་པའི་ཨ་ནི་བསྟན་པ་དེ་ལ་ང་རྒྱལ་མེད་པའི་བསྟན་ཚུལ་ཟེར། འོ་དེ་འདྲའི་སྦྱར་སྟངས་གཅིག་ཡོང་གི་འདུག་ད་ཡང་གཞན་ག་རེ་ཟེར་ལབ་འོང་དུས་གང་ལ་ཨ་ནི་ང་རྒྱལ་དང་བཅས་པའི་བསྟན་ཚུལ་ཟེར་ལབ་འོང་དུས་གང་ལ་ཁོ་ག་རེ་ཟེར་དུས་གང་ལ་དང་པོ་ཨ་ནི་བཤེས་གཉེན་ལ་བསྟེན་པ་དེ་ག་རེ་ཟེར་ལབ་པ་ཡིན་ན་ཅིག་བཤེས་གཉེན་ལ་ཅིག་ག་རེ་ཟེར་དགོས་ད་ཅིག་ཕྱིའི་ཅིག་ཡོ་བྱད་ལ་སོགས་པ་དེ་དག་ཡོད་པར་མཐོང་ནས། ད་དེ་སང་འགྲོ་ང་ཚོས་ཅིག་དེ་དག་འོ་འདྲ་ཡིན་ན་རྒྱུ་དཔལ་འབྱོར་འགྲོ་བ་རེད། ད་ཚིག་ཁ་དེ་ཁ་སྐད་འགྲོ་བཤད་བྱས་ན་རྒྱུ་དཔལ་འབྱོར་ལ་སོགས་པ་དེ་དག་ཨ་ནི་ག་རེ་ཡོད་པར་མཐོང་ནས་ཨ་ནི་དེའི་སྒོ་ནས་བཤེས་གཉེན་ཨ་ནི་བསྟེན་པ་འོ་དེ་འདྲ་ཡོང་གི་རེད། འོ་དེ་འདྲའི་ཨ་ནི་ག་རེ་བསྟེན་པ་དེ་ང་རྒྱལ་དང་བཅས་པའི་བསྟེན་པ་དང་འོ་དེ་མེད་པར་བསྟེན་པ་དེ་ང་རྒྱལ་མེད་པའི་བསྟེན་པ་ཟེར། འོ་དེ་འདྲ་ཅིག་ཨ་ནི་ཡོང་གི་འདུག་ར། ད་ང་རྒྱལ་དང་བཅས་པའི་བསྟེན་པ་ནི་ང་རྒྱལ་མེད་པའི་བསྟེན་ཚུལ་ཟེར་དེ་དེ་རེད། ད་དེ་ནས་ཨ་ནི་ག་རེ་ཟེར་འདི་ཉིད་དུ་བསྟེན་ཚུལ་དང་གཞན་དུ་བསྟེན་ཚུལ་ཟེར་ལབ་འོང་ད་ཚེ་འདི་ཉིད་དུ་བསྟེན་ཚུལ་དང་ཚེ་རབས་གཞན་དུ་བསྟེན་ཚུལ་ཟེར་ཡ་དེ་རེད། ད་དེ་ཨ་ནི་ད་ལྟ་ཨ་ནི་སློབ་དཔོན་བློ་གྲོས་དར་མ་ལ་གསུངས་ད་སྤྱིར་བཏང་ཨ་ནི་ག་རེ་ཟེར་དུས་གང་ལ་ཐག་རིང་བའི་བསྟེན་ཚུལ་དང་ཐག་ཉེ་བའི་བསྟེན་ཚུལ་ཟེར་དུས་སུ་སྦྱར་ཡོང་གི་འདུག་ར། ད་ཐག་རིང་བའི་བསྟེན་ཚུལ་དང་ཐག་ཉེ་བའི་བསྟེན་ཚུལ་དེ་བྱས་འོང་དུས་གང་ལ་དཔེར་ན་ཨ་ནི་འགྲོ་བའི་སྒོ་ནས་བསྟེན་ཚུལ་གཉིས། དེ་ནས་ག་རེ་ཟེར་ལབ་འདི་ཨ་ནི་སྦྱོར་བའི་སྒོ་ནས་བསྟེན་ཚུལ་གཉིས། ཨ་ནི་སྨོན་ལམ་གྱི་སྒོ་ནས་བསྟེན་ཚུལ་གཉིས་དེ་གང་ལ་དེ་འདྲའི་དྲུག་འདྲ་བོ་ཅིག་ཅིག་གསུངས་ཡོང་གི་འདུག་ད་འོ་ནི་ག་རེ་ཟེར་ལབ་འོང་དུས་གང་ལ་འགྲོ་བའི་སྒོ་ནས་བསྟེན་ཚུལ་དེ་ད་ཚེ་རབས་དུ་མའི་ཨ་ནི་ག་རེ་ཟེར་འདི་ཆོས་ནི་འགྲོ་བ་མང་པོ་ཞིག་གི་ལུས་བླངས་ཏེ་ཨ་ནི་ག་རེ་ཟེར་འདི་བསྟེན་པ་དེ་ཨ་ནི་ཐག་རིང་བའི་བསྟེན་པའམ་ཨ་ནི་འགྲོ་བའི་སྒོ་ནས་བསྟེན་པ་དེ་གཅིག་དེ་རེད། དེ་ནས་ག་རེ་ཟེར་འདི་ཚེ་འདི་ཉིད་དུ་ཨ་ནི་འགྲོ་བའི་བསྟེན་པ་དེ་ཨ་ནི་ཐག་ཉེ་བའི་བསྟེན་པའམ་འོ་ད་འགྲོ་བའི་སྒོ་ནས་བསྟེན་པ་ཟེར་དེ་འོང་དུས་འགྲོ་བའི་སྒོ་ནས་བསྟེན་པ་གཉིས་དེ་དེ་རེད། དེ་ནས་ག་རེ་ཟེར་ལབ་འོང་དུས་གང་ལ་ཨ་ནི་སྦྱོར་བའི་སྒོ་ནས་བསྟེན་པ་ཟེར་ལབ་འོང་དུས་གང་ལ་ད་སྦྱོར་བ་དེ་ག་རེ་ཟེར་ལབ་འོང་དུས་ཟེར་ལབ་ཡོང་གི་འདུག་ཨ་ནི་ཚེ་འདི་ཉིད་དུ་ཚེ་འདི་ཉིད་འམ་ག་རེ་ཟེར་དེ་ཚེ་རབས་ཕྱི་མ་རྣམས་སུ་ག་རེ་ཟེར་ལབ་དེ་ཚེ་རབས་ཕྱི་མ་རྣམས་སུ་ཨ་ནི་དགེ་བའི་བཤེས་གཉེན་བསྟེན་པ་དེ་ལ་ཨ་ནི་དགེ་བའི་བཤེས་གཉེན་ལ་ཨ་ནི་སྦྱོར་བའི་སྒོ་ནས་བསྟེན་པ་དེ་ལ་ཨ་ནི་སྦྱོར་བའི་སྒོ་ནས་བསྟེན་པའམ་ཐག་ཉེ་བའི་བསྟེན་པ་དེ་གཅིག་སྦྱོར་བའི་སྒོ་ནས་ཐག་ཉེ་བའི་བསྟེན་པ་དེ་གཅིག་བཞག་དེ་ནས་ག་རེ་ཟེར་ལབ་འོང་དུས་གང་ལ་ཨ་ནི་ག་རེ་ཟེར་དེ་ཚེ་འདི་ཉིད་ལ་ཡང་ཨ་ནི་ཅིག་ལོ་དང་ཟླ་བའི་ཅིག་བར་དུ་ཆོད་པ་ཆོད་ནས་ཨ་ནི་བསྟེན་པ་དང་། དེ་ནས་ཚེ་རབས་ཕྱི་མ་རྣམས་སུ་ཡང་དེ་འདྲའི་ཡང་ཚེ་རབས་ཕྱི་མ་ཕྱི་མའི་རྣམས་སུ་བསྟེན་ནས་འོ་དེ་བྱས་པ་དེ་ལ་ཨ་ནི་ག་རེ་ཟེར་དེ་གང་ལ་སྦྱོར་བའི་སྒོ་ནས་ཨ་ནི་ག་རེ་ཐག་རིང་བའི་བསྟེན་པ་འོ་དེ་འདྲའི་ཅིག་སྦྱར་ཡོང་གི་འདུག་ད་དེ་གཅིག་རེད། དེ་ནས་སྨོན་ལམ་གྱི་སྒོ་ནས་བསྟེན་པ་ཟེར་ལབ་འོང་དུས་གང་ལ་ད་སྨོན་ལམ་གྱི་སྒོ་ནས་བསྟེན་པ་དེ་ལ་ཡང་གཉིས། དེ་འོང་དུས་གང་ལ་ག་རེ་ཟེར་དེ་ཚེ་རབས་ཕྱི་མར་ཨ་ནི་དགེ་བའི་བཤེས་གཉེན་ལ་ཁོ་ཨ་ནི་བསྟེན་པར་གྱུར་ཅིག་ནམ་འཕྲད་པར་གྱུར་ཅིག་ཟེར་ནས་ད་ཅིག་སྨོན་ལམ་ཨ་ནི་སོ་སོ་བརྒྱབ་ནས་ཨ་ནི་དེ་འདྲའི་གི་བསྟེན་པ་དེ་ལ་ཨ་ནི་ག་རེ་ཟེར་ལབ་འོང་དུས་གང་ལ་སྨོན་ལམ་གྱི་སྒོ་ནས་བསྟེན་པ། ཐག་རིང་བའི་སྨོན་ལམ་གྱི་སྒོ་ནས་བསྟེན་པ་དེ་གཅིག་ད་ཚེ་འདི་ཉིད་ལ་ཡང་ཁོ་དེ་དགེ་བའི་བཤེས་གཉེན་ལ་བསྟེན་པར་གྱུར་ཅིག་ཟེར་ནས་ཨ་ནི་ཡང་ཁོ་རང་གི་ནི་དགེ་བའི་བཤེས་གཉེན་དེ་འདྲའི་ཅིག་མཚན་ཉིད་དང་ལྡན་པ་ལ་འཕྲད་པར་གྱུར་ཅིག་ཟེར་ནས་ཚེ་འདི་ཉིད་ལ་ཁོ་རང་གི་སྨོན་ལམ་བཏབ་པ་དེ་ཐག་ཉེ་བའི་བསྟེན་པའམ་ཡང་སྨོན་ལམ་གྱི་སྒོ་ནས་བསྟེན་པ་གཉིས་པ་དེ། དེ་བྱས་དུས་ད་སྨོན་ལམ་གྱི་སྒོ་ནས་བསྟེན་པ་གཉིས་ཟེར། འོ་དེ་ཚོ་བྱས་ནས་ད་ཨ་ནི་ག་རེ་ཟེར་དུས་གང་ལ་འདི་ཉིད་དུ་བསྟེན་པ་དང་གཞན་དུ་བསྟེན་ཚུལ་ཟེར། ཨ་ནི་ག་རེ་ཟེར་ད་ལྟ་བ་དང་མ་འོངས་པའི་བསྟེན་ཚུལ་ཟེར་དེ་ད་གཅིག་པ་རེད་དེ། ད་ལྟ་བ་དང་མ་འོངས་པའི་བསྟེན་ཚུལ་ཟེར་དེ་ད་ད་ལྟ་གང་ནས་ཨ་ནི་རྒྱུའི་སྒོ་ནས་བསྟེན་ཚུལ་དང་འབྲས་བུའི་སྒོ་ནས་བསྟེན་ཚུལ། འོ་དེ་ཨ་ནི་གསུངས་པ་དེ་དང་གཅིག་པ་གཅིག་རྐྱང་ཨ་ནི་ཆགས་པ་དེ་ད་སྔར་ལྟར་རོ་ཟེར་ནས་ཨ་ནི་དེ་སུ་བྱས་ནས་སློབ་དཔོན་བློ་གྲོས་དམ་པ་དེ་གསུངས་བཞག་འདུག་དེ་ཡིན་དུས་གང་ལྟར་ཀྱང་ཨ་ནི་དེའི་སྒོ་ནས་བསྟེན་ཚུལ་དེ་ད་ལྟ་གོང་དུ་འགྲོ་སོང་པ་དེ་སུ་རེད། ད་ཞེས་སོགས་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་ད་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་བཤད་པ་ན་འགྱོད་ཟེར་ད་དུས་སུ་ཅིག་རེད། ད་དུས་སུ་ལ་འོང་ད་ད་ལྟ་ཨ་ནི་ག་ཟེར་དུས་གང་ལ་ཨ་ནི་བསྟེན་ཚུལ་དེ་དེ་ཡིན་པ་ཅིག་ད་དེ་ནས་ད་ད་ལྟ་ང་ཚོ་ཅིག་ལམ་རིམ་ཆེན་མོའི་ནང་ལ་ཨ་ནི་ད་མ་ཅིག་གསུངས་ཡོང་དུས་གང་ལ་བྱས་ཙང་ད་ཁོ་ནི་ང་ཚོ་ད་ནམ་རྒྱུན་ཅིག་བཤེས་གཉེན་བསྟེན་ཚུལ་དེ་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡོད་ར། ད་དེ་བྱས་དུས་ཨ་ནི་ ད་ལྟ་ནི་ལམ་རིམ་ཆེན་མོ་ཁོ་རང་གི་ནང་ལ་བྱས་ཙང་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ལབ་འོང་། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱོང་བའི་ཚུལ་ཟེར་དུས་ཟེར་ལབ་འོང་འདི་ག་ལ་ད་ཨ་ནི་ག་རེ་ཟེར་དེ། ལམ་རིམ་ཁོ་རང་གི་ད་རྩ་བའི་ས་བཅད་ཟེར་ན་རེད། དང་པོ་ཁོ་ལམ་གྱི་རིམ་པ་གི་ས་བཅད་ཁོ་རང་མ་བླངས་འོང་འདི་ག་ལ་ད་ག་རང་ཁོ་དུས་ཚོད་ཁོ་གལ་ཆེན་པོ་ཅིག་ཡིན་པ་ཅིག་དུས་སུ་གསུངས་ཡོད་པ་རེད། ཨ་ནི་དེ་ནང་བཞིན་ད་ག་རེ་ཟེར་དེ་ང་ཚོ་ནམ་རྒྱུན་བྱས་ནས་ད་ཕ་གི་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཆེན་རྗེ། བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་བརླབས་ཟེར་འོང་དུས་ད་ཅིག་ཨ་ནི་ལེགས་པ་ཐམས་ཅད་ཟེར་ན་རེད། གང་ལྟར་ཨ་ནི་ཡོན་ཏན་ཐམས་ཅད་ཀྱི་འབྱུང་ཁུངས་འམ་གཞི་གི་རྩ་བ་དེ་ཨ་ནི་བཤེས་གཉེན་དེ་ཡིན་པ་དེ་འོ་དུས་སུ་བྱས་ནས་ཡོང་གི་འདུག་དེ་ཡོང་དུས་གང་ལ་ད་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ང་ཚོ་ཅིག་ནི་ཅི་ཟེར་དགོས། ད་ཨ་ནི་ཐར་པ་ཡར་འགྲོ་མཁན་ལ་ནི་ཟེར་ན་རེད། འོ་དེ་འདྲའི་གི་ཅིག་ཨ་ནི་ཐར་པ་དོན་དུ་གཉེར་མཁན་ཟེར་ན་རེད། གང་ལྟར་ཀྱང་ཨ་ནི་ཁོ་ཡར་ཨ་ནི་ཅིག་བདེ་བ་ཡར་དོན་དུ་གཉེར་མཁན་ཅིག་ཡིན་པ་ཡིན་ན། འོ་ད་དེ་ཁོ་ནི་གཞི་མ་འདྲ་བོ་ཅིག་རྩ་བ་འདྲ་བོ་ཅིག་འོ་ཟིན་དགོས་པ་དེ་ཐུགས་ཁོ་དང་པོ་ཉིད་ནས་དེ་ཅིག་རྟེན་འབྲེལ་མགོ་ནས་ཅིག་འགྲིག་པར་གྱིས་ཤིག་ལ་གསུངས་པ་ནང་བཞིན། འོ་དེ་བྱས་ནས་ཁོ་མཁན་པ་འདྲ་བོ་མ་སོང་ན་ང་ཚོ་ཅིག་ཨ་ནི་མ་རྩ་གི་ཅིག་ཅིག་ཟེར་དགོས། རྩིག་པ་འདྲ་བོ་དེ་བརྟན་པོ་འདྲ་བོ་ཅིག་བཞག་ནས་དེ་འདྲའི་ཡག་པོ་བྱས་ནས་ཡར་ཨ་ནི་བརྩིགས་ཡོང་བ་ཡིན་ན་ཨ་ནི་ཁོ་ཁང་པ་དེ་ཡག་པོ་ཅིག་ཆགས་ཡ་ཅིག་ཡོད་ར། གཙང་མ་ཅིག་དེ་མ་བྱས་བྱས་ནས་ཁོ་རྩིག་པ་དེ་ཨ་ནི་ཅིག་ལྷབ་ལྷབ་དེ་འདྲས་ཅིག་ཕར་ཕར་བྱས་དེ་འདྲས་བྱས་ཡ་ཡིན་ན་དེ་འདྲས་ད་བརྩེགས་ཉིས་ཐོག་སུམ་ཐོག་ལ་ག་འདྲས་ཡག་པོ་ཅིག་བརྒྱབ་བསྡད་ཡ་ན་ཁོ་མ་རྩ་དེ་འཁྲུག་བསྡད་ཡ་ཅིག་དེ་འདྲས་ཡོང་བསྡད་ཡོད་ཡིན་ཙང་། ད་བཤེས་གཉེན་བསྟེན་ཚུལ་དེ་ཧ་ལས་ཡག་གི་གལ་ཆེན་པོ་གསུངས་ཡོང་དུས་བྱས་ཙང་ད་ལམ་རིམ་གྱི་ནང་ལ་ཨ་ནི་བྱས་ཙང་ད་བཤེས་གཉེན་བསྟེན་ཚུལ་དེ་ལ་ཁོ་ཚོས་བསྟེན་བྱ་སློབ་མའི་ག་རེ་ཟེར་རེད། ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་བསྟེན་བྱའི་སློབ་མའི་མཚན་ཉིད། དེ་ནས་དེ་ཇི་ལྟར་བསྟེན་པའི་ཚུལ། དེ་ནས་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ཟེར། ད་མ་བསྟེན་པའི་ཉེས་དམིགས་ཟེར་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་བྱུང་། དེ་ཡིན་དུས་ད་སྤྱིར་བཏང་། བསྟན་འཛིན་ཉི་མ་དེ་ནས་དུས་ཚོད་ཚར་སོང་། གཞུང་པ་སྐལ་བཟང་ཕྱོགས་གླང་།